བྱེད་དགོས། མ་འོངས་ཨེ་ཡོང་དེ་ཆོ་བཀྲ་ཤིས་བདེ་ལེགས། ས་འདི་སུབ་ཡ་མེད་རེད། ང་ཚོ་ཡོད་བར་ཐག་རིང་ཧུར་བརྩོན་བྱེད་དགོས། མ་འོངས་ཨེ་ཡོང་དེ་ཆོ། བོད་འདི་སུབ་ཡ་མེད་རེད། བོད་མི་ཡོད་བར་ཐག་རིང་ཧུར་བརྩོན་བྱེད་དགོས། མ་འོངས་ཨེ་ཡོང་དེ་ཆོ། ས་འདི་སུབ་ཡ་མེད་རེད། ང་ཚོ་ཡོད་བར་ཐག་རིང་ཧུར་བརྩོན་བྱེད་དགོས། མ་འོངས་ཨེ་ཡོང་དེ་ཆོ། བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ། མི་18་འདུག་བཀྲ་ཤིས་བདེ་ལེགས། དང་པོ་ཡོང་མཁན་མི་དེ་ལ་བཀྲ་ཤིས་བདེ་ལེགས་མང་པོ་ཞེ་དྲག་ཡོད། རེད་བ། ད་ད་རིང་ད་ལྟ་ཡིན་ནའི་ང་ལག་པ་དེ་ཚོ་ཏིས་འདར་སི་འདར་སི་འདར་སི་འདྲ་པོ་རྒྱག་གི་འདུག་རེད་བ། ད་འདི་ངས་ཀྱི་ག་རེ་ཚོར་གྱི་འདུག་ལབ་ན་ཨེ་ནར་ཇི་འདི་དཔེ་རྣམ་ཤེས་ལབ་ར། ད་ང་ཚོ་མི་གི་རྣམ་ཤེས་བརྗོད་ར། རྣམ་ཤེས་དེ་ལ་ཨ་ནི་ཚོར་བ་རྣོ་པོ་དང་ཨ་ནི་ཚོར་བ་རྣོ་དང་མ་རྣོ་ད་like you know འདར་སི་རྒྱག་ཅིག་ཨ་ནི་ཤ་ཚན་གྱི་ད་དྲ་རྒྱ་ནང་ལོགས་ལ་ཨ་ནི་བག་ཐུག་ནང་བཞིན་ཁོལ་བསྡད་ཤག་ཐུག་པ་བག་ཐུག་ནང་བཞིན་ཁོལ་བསྡད་ཤག་ཨ་ནི་ག་ཚོད་ཤ་ཚ་བྱས་ནས་སྙིང་རྗེ་སྒོམ་ན་ཡང་གོ་བརྡ་འཕྲོད་ཀྱི་མེད་ཙང་། ང་ད་ལྟ་འདར་སི་རྒྱག་གི་འདུག་ག་ཚོད་བསམ་བློ་བཏང་ན་ཡང་ཁོ་ཚོ་གོ་གི་མི་འདུག་ཨ་བསམ་ནས་ང་ཧང་སང་གི་འདུག་ད་ད་རིང་ངས་ཁ་སང་ནས་ད་དྲ་རྒྱ་ནང་ལོགས་ལ་མིག་ལྟ། ཨ་ནི་གོ་རྒྱུ་ཅིག་གླེང་འཚོལ་རྒྱུ་ཅིག་གླེང་། ཨ་ནི་ཁ་ཤས་ཀྱིས་སྐད་ཆ་འདྲ་མ་འདྲ་བཤད་ཀྱི་འདུག་ང་ལ་ཕོན་འདྲ་མ་འདྲ་སླེབས་ཀྱི་འདུག Yes, happy Friday. I'm not going to name you because I don't want to make you get targeted, right? And འདི་ཡིན་དུས་སྒང་ལ། ཨ་ནི་ཁ་ལོག་རེད་ས་ད་ཤི་ནི་ང་ཞོགས་ཀས་ནས་བྱས་ནས་གང་ཐུབ་ཐུབ་ལས་ཀ་དེ་ཚོ་བྱེད་དགོས་ཡ་བྱེད། ཅིག་དོན་ངོ་མེད་ན་ཡང་གང་དོན་ནི་ཆོ་གང་ཡོང་ཐུག་ཐུག་པ་བག་ཐུག་ཁོལ་རྒྱུ་དེ་ཚོ་ནི་ག་ཚོད་ཁ་ཡ་བྱས་ནས་ག་ཚོད་སྙན་པོ་བྱམས་པོ་རྩུབ་པོ་དྲག་པོ་བྱས་ནས་བཤད་ནས་གོ་གི་མི་འདུག་ཨ་བསམ་ནས་ཧང་སང་གི་འདུག་ཨ། ད་རིང་གི་ག་ལ་གི་རེད་བརྗོད་བྱ། or ག་ལ་གི་རེད་ད་རིང་གི་ཊོ་པིག་ལ། ད་ད་རིང་གི་ཊོ་པིག་དེ་ག་རེ་ཡིན་ལབ་ན་རེད་བ། ཨ་ཝེར་ནེས་རེད་བ། Of course, awareness. ངས་ཀྱི་ཁ་སང་ལབ་དེ་དེ་ཚོ་གང་ག་ཨ་ཝེར་ནེས་རང་རེད། ཆོས་ཅིག་ལྟ་ན་རེད་བ། ཁ་སང་ལབ་དེ་དེ་ཚོ་ཨ་ཝེར་ནེས་རེད། ཆོས་ཅིག་ལྟ་ན། ཁ་སང་ང་དེ་ལ་མང་པོ་ཅིག་ནོ་ཊི་ཕི་ཀེ་ཤན་སླེབས་འདུག་བ། དེ་ཌིས་ཊརབ་མ་ཆགས་ན་བསམས། ཆོས་ཅིག་ནས་ལྟ་ན་རེད་བ། ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་mislead, misinformation, gaslighting, དཀྲུག་ཤིང་། མེ་བཙའ་སྤར་བ། Manipulation, distraction, གཡེང་བ། ཨ་ནི་ཡིད་ཆེས་ཡ་དང་མ་ཆེས་ཡ་དང་དོགས་པ་སྐྱེ་ཡ་དང་། ཨ་ནི་ལམ་ཀ་ནོར་འཁྱོག་ལ་ཁྲིད་མཁན་དང་། འགོ་ཁྲིད་ཡིན་ཙང་ལམ་ཀ་ནོར་འཁྱོག་ལ་ཁྲིད་ཡས་དང་། དེ་འདྲ་མང་པོ་འདུག་ཨ། ཁྱེད་རང་ཚོ་དོ་སྣང་བྱེད་ཡིན་པས། ཨ་ནི་འདི་ཡིན་དུས་སྒང་ལ། ད་ངས་ག་རེ་བསམ་གྱི་འདུག་ལབ་ན་རོ། ང་རང་གི་མཐོང་སྟངས་ལ་ཤ་ཚ་དེ། སུ་དེ་སུ་མོ་གོ་ཡིན་ནའི་འདི་སྙིང་རྗེ་སྐྱེ་རེད་ཤག་ད་ཁ་ཤས་ངས་ཁ་སང་ལབ་པ་ནང་བཞིན་རེད། ཕ་མི་ལ་མགོ་སྐོར། སོ་སོ་མགོ་འཁོར། ཨེ་འདྲ་བསྡད་ཀྱི་འདུག་ཨ། ནི་འགའ་ཤས་ཀྱིས་ང་ལ་སྨྱོ་ཚར་ཤག་ཟེར་ར། དྲང་པོ་བཤད་ང་ཡང་ལས་སླ་པོ་སྨྱོ་གི་མ་རེད། ཆོས་ཀྱི་རྩ་བ་གཏིང་ཟབ་པོ་ལ་བཙུགས་ཡོད། ལས་སླ་པོ་སྨྱོ་གི་མ་རེད། ངའི་ཨ་ཕ་གིས་ང་ལ་སྔོན་མ་ལབ་མྱོང་། ཁྱོད་ལས་སླ་པོ་དེ་སྨྱོ་གི་མ་རེད། དཀའ་ངལ་མང་པོ་མྱངས་ཡོད་རེད། དེ་ནས་ལས་སླ་པོ་སྨྱོ་གི་མ་རེད། ག་རེ་བྱས་ལབ་ན་ཆོས་ཀྱི་རྩ་བ་གཏིང་ཟབ་པོ་ལ་བཙུགས་ཡོད་རེད་བ། དེ་བྱས་ནས་ལབ་ནས་ང་ལ་ལབ་མྱོང་ཡོད། ཨ་ནི་ངས་ད་ལྟ་ཉི་མ་གཉིས་གསུམ་དེ་ངས་དཔེ་མང་པོ་ཉན་ངེས། མི་ཁ་ཤས་ཀྱི་སྡུག་སྐད་ཉན་ངེས། ཁ་ཤས་ཀྱི་དཀའ་ངལ་ཉན་ངེས། ཁ་ཤས་ཀྱི་རྩུབ་པོ་ཉན་ངེས། བཀའ་བཀྱོན་ཉན་ངེས། རྡོ་རིང་ངན་ཚད་ཡག་པོ་ཚང་མ་ཉན་ངེས། ཉན་ནས་ཚང་མ་ག་རེ་འདྲ་བོ་ཚོར་གྱི་འདུག་ལབ་དུས་སྒང་ལ། ཕ་ག་ལ་སྙིང་རྗེ་སྐྱེ་ཡ་ཅིག་མ་གཏོགས་ལྷག་མི་འདུག་ཡང་འདི་ལབ་དུས་སྒང་ལ་ང་ཡང་ཡག་མདོག་ཁ་པོ་མཛེས་མདོག་ཁ་པོ་ཤེས་ཡོད་མ་རེད་ད། ད་དེ་ཚོ་ལ་སྙིང་རྗེ་སྐྱེ་ཡ་རེད་ཤག་དངོས་གནས་ང་ཚོ་འཇིག་རྟེན་གྱི་འཁོར་བ་རང་ལ་འདུག་ཁབ་ཀྱི་རྩེ་མོ་ལ་ལབ་ཞིག་འདུག་ཨ། འཇིག་རྟེན་གྱི་འཁོར་བ་ཁབ་ཀྱི་རྩེ་མོ་ལ་ཟེར་ལབ་ནས། འཇིག་རྟེན་གྱི་འཁོར་བ་ཁབ་ཀྱི་རྩེ་མོ་ལ། ཆོས་ཀྱི་སྙིང་པོ་བྱང་ཆུབ་སེམས་དཔའ་ཡིན། སེམས་པ་བཟང་ན་ས་དང་ལམ་ཡང་བཟང་། Have you heard that? ཨ་དེ་འདྲའི་འདྲ་བོ་རེད། ད་སྙིང་པོ་དེ་ག་རེ་འདུག་ལབ་ན། བྱང་ཆུབ་སེམས་དཔའ་རེད་འདུག་ཨ། སེམས་དཔའ་སྒོམ་ཡ། བྱང་ཆུབ་སེམས་དཔའ་སྒོམ་ཡ་རེད་འདུག་ཨ། ག་བ་ནི་ང་འདི་ས་སྙེ་མ་སྙེ་མ་གི་བྱེད་དེ་ཚོ་དྲན་སོང་། Anyways། ད་རིང་ང་ཚོར་བ་འདི་ག་འདྲའི་འདྲ་བོ་ཞིག་འདུག་ལབ་ན། དཔེ་mixed, mixed emotion, mixed feeling རེད་བ། ང་དེ་ཚོ་སྐོར་ལ་ཅིག་བཤད་སྙིང་བྲོ་སོང་རེད་བ། ད་ངས་དེ་ག་བ་ནས་འགོ་བཙུགས། ག་བ་ནས་འགོ་བཙུགས་ག་ལབ་ན། ངས་ཀྱི་ག་དུས་ག་དུས་སེམས་ལ་འཆར་དུས་སྒང་ལ་ངས་ཚིག་རྡོག་རྡོག་ཅིག་བྲིས་བཞག་ཡང་ཡང་དེའི་རྗེས་ལ་ཡང་བསྐྱར་ཅིག་མི་ཅིག་སྐད་ཆ་གོ་ར་ཡང་ཚིག་དེ་བྲིས་བཞག་བྱེད་རེད་བ། ཨ་ནི་གང་བྱུང་མང་བྱུང་ཆ་བཞག་ད་ངས་བསམ་བློ་བཏང་གི་ཡོད། ང་ག་བ་ནི་གལ་སྲིད་ངས་འདི་མ་བསྡད་ནས་འདྲ་ཕྱིན་འཆར་གཞི་བཏིང་པ་ཡིན་ན་རེད་བ། དུས་ཚོད་མང་པོ་ཟ་གི་འདུག་ཨ་ནི་ཁྱོད་རང་ཚོ་གི་ཕལ་ཆེར་ཁ་སང་ནས་ང་མང་པོ་ཉན་རེད་བ། ད་མིས་བྱེད་ཀྱི་ཡོད་ས་རེད་བསམས། ཨ་ནི་འདི་བྱས་ནས་ཡང་ཕྱོགས་གཅིག་ནས་ལྟ་ན་མིས་བྱེད་ཀྱི་ཡོད་ས་རེད་ལས་བྱ་ཁ་ཤས་ཅིག་ཕྱོགས་གཅིག་ནས་ལྟ་ན་ནི་འགའ་ཤས་ཅིག་གིས་ག་ལབ་དགོས་རེད། ད་མོ་གིས་བཤད་དགོས་ཡ་དེ་བཤད་ར། ད་མོ་གིས་བཤད་དགོས་ཡ་དེ་བཤད་ར། ད་བརླག་ཚར་ཤག་ད་མོ་འཇམ་སིང་ངེ་རེད་ལབ་ཡ་ཅིག་ཡོད། ཁ་ཤས་ཀྱིས་ད་ཡང་མོ་ག་རེ་ར་ཅིག་བྱེད་ཀྱི་ཡོད་ན་བསམ་དོགས་པ་སྐྱེ་ཅིག་ཨ། འོ་འདི་གི་བྱས་ནས་ཨ་ནི་ང་ད་རེས་འདུག་བཅར་དགོས་ཁེལ་སོང་ར། ཨ་ནི་འདི་གཅིག་པུ་མ་རེད། དྲང་པོ་བཤད་ན་ང་གི་གཟུགས་པོ་ནང་ལ་ཚོར་བ་ཁྱད་མཚར་པོ་ཞིག་ཆགས་ཀྱི་འདུག་མི་འདུག like, you know, སྙིང་རྗེ་དེ། སྙིང་རྗེ་དེ་ཆེ་དྲགས་ནས། ང་ཚོ་ད་མ་འོངས་པ་གི་སོན་རྩ་ལབ་རོ། ང་ཚོ་མ་འོངས་པ་གི་སོན་རྩ་དང་ད་ལྟ་ང་ཚོ་གཡས་གཡོན་ལ་ཡོད་དེ་ངས་བུ་བུ་མོ་ཨ་ཁུ་ཨ་ཞང་ལ་ས་སུ་མི་འདུག་ད་ང་སྐྱེ་དམན་ཅིག་ཡིན་ཚར་བ་རྗེས་ལ་ད་ཨ་མ་ཅིག་གི་རྣམ་འགྱུར་འདྲ་ཅིག་རོ། དེ་གི་ངོས་ནས་ལྟ་དུས་སྒང་ལ་ཤ་ཚ་སྐྱེ་ཅིག་མ་གཏོགས་ཞེ་དྲག་ལྷག་མི་འདུག་ལབ་ནས་རོ། ཨ་ནི། དྲང་པོ་བཤད་ན་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་རོ། མི་མང་པོ་ཅིག་གིས་ཆོས་དང་ཆོས་ལུགས་དང་ཨ་འདྲ་སྐད་ཆ་བཤད་ཀྱི་འདུག་བ། འདི་ལ་ད་འགྲེལ་བཤད་རྒྱག་ན་འགྲེལ་བཤད་རྫོགས་ཡ་དེ་ཡོད་མ་རེད། སྔོན་མ་ང་སྤྱི་འཇུག་སྒང་ལ་ཡོད་དུས་སྒང་ལ་ཁ་ཤས་ཀྱིས་ལབ་མྱོང་། ཨོཾ་མ་ཎི་པདྨེ་ཧཱུྃ་གི་དོན་དག་འགྲེལ་བཤད་རྒྱག་དང་ལབ་ན། ཨ་འདི་འགྲེལ་བཤད་རྒྱག་ན་འགྲེལ་བཤད་རྒྱག་ཚར་ཡ་ཡོད་མ་རེད་ལབ་བཞག་ད་ལྟ་ཁ་སང་ཁ་སུ་རེད། བེ་རི་པྲིན་སི་གིས་ཨོཾ་མ་ཎི་པདྨེ་འགྲེལ་བཤད་སྙིང་རྗེ་པོ་དཔེ་བརྒྱབ་ཤག་ཐུགས་རྗེ་ཆེ་ལབ། འོ་དེ་འདྲའི་འདྲ་བོ་རེད། ད་ཆོས་ཟེར་མཁན་དེ་ག་ལབ་དགོས་རེད། ཆོས་ཀྱི་དོན་དག་ལ་བཤད་པ་རོ་ན་ཤེས་ཅིག་སྦྱར་ར། ཆོས་བྱེད་ཡ་ལ་ཨ་ལས་དང་པོ་སོ་སོ་ལ་གཞུང་མེད་ན་ར། ཆོས་ཀྱི་རྩ་བ་དེ་མེད་ན་ར། Even says ཆོས་ཞུ་ནི། ཆོས་ཞུ་ནི་འགྲིག་གི་མ་རེད། བླ་མ་རྩ་ཆེ་རི་ཆེ་ཚེ་གས་ལབ་ཡོད་རེད། ཆོས་ཀྱི་རྩ་བ་དང་ཆོས་ཀྱི་གཞུང་དེ་ཁྱེད་རང་ལ་མེད་ན། དེ་ད་ག་ཆོས་ཞུ་ནི་ཨོ་ལོ་ཨོ་ལོ་ཨོ་ལོ་ཉན་ག་ཉན་པ་དེ་གཅིག་པ་རེད་ར། ཆོས་ཞུ་ཡ་ལ་ཨ་ལས་དང་པོ་སོ་སོ་ལ་ཨེ་ཝེར་ནེ་སི་དགོས་རེད་ར། བརྩོན་འགྲུས་ད་ག་ནང་བཞིན་དགོས་རེད། དམ་ཚིག་ད་ག་ནང་བཞིན་དགོས་རེད་ད་བླ་མ་མཉམ་དུ། མ་གཏོགས་བླ་མ་གི་བཀའ་ཆོས་ཞུ་ཆོས་ཞུ་དབང་ཞུ་བླ་མ་ལ་ཁ་བཏང་བྱས་ན་ཡག་པོ་ཡོད་མ་རེད། དམ་ཚིག་འཁྲུག་ཚར་རེད། རེད་བ། ད་ག་ནང་བཞིན་གྱི་སོ་སོ་གི་འབད་བརྩོན་བྱེད་དགོས་ཀྱི་ཡོད་རེད་རེད་བ། གཞན་ཉ་དང་ཉ་མོ་དཀྲུག་པ་དེ་གཅིག་པ་རེད། ཁ་སང་ཨ་ཀྲུག་ཚེ་བརྟན་ལབ་ཀྱི་འདུག་བ། ཉ་དང་ཉ་མོ་དཀྲུག་པ་དེ་གཅིག་པ་རེད། དེ་ཆོས་ཡོད་མ་རེད་ལབ་ཅག་མོ་ཨེ་འདྲས་འདྲ་བོ་ཅིག་རེད། ད་ངས་ཁྱེད་རང་ཚོ་ལ་ག་རེ་ལབ་སྙིང་བྲོ་ལབ་ན། ད་ང་ཚོ་སྤྱི་ཚོགས་འདི་གི་རྣམ་པ་འདི་ག་བ་མཐོང་གི་འདུག་ལབ་ན། སྤྱི་ཚོགས་འདི་ད་སྤྱི་ཚོགས་ག་རེ་དང་ག་རེ་མེད་ནའི་འདི་ཁག་གསུམ་ལ་དབྱེ་བ་སྤེལ། ཁག་གཅིག་འདི་ག་རེ་རེད་ལབ་ན། ཆོས་དང་ཆོས་རྐྱང་རྐྱང་རེད། Religion, I'm sorry, religion རེད་བ། ཆོས་ཁ་ད་དེ་ལ་མི་མང་པོ་འཛོམས་ཀྱི་རེད། རི་ལི་ཇན་ལ་རེད་བ། ག་ལབ་ན་རི་ལི་ཇན་དེ་བི་ལིབ་སྒང་ལ་རེད་བ། ཡིད་ཆེས་དང་ཨ་ནི་དད་པ། དད་པ་ཡིན་དུས་སྒང་ལ་ཨ་ནི་རི་ལི་ཇན་ལ་དཔེ་མི་མང་པོ་འཛོམས་ཀྱི་རེད། འདི་རྗེས་ལ་གཉིས་པ་འདི་པོ་ལི་ཊིག་སི་རེད་བ། པོ་ལི་ཊིག་སི་ལབ་ན་ཆབ་སྲིད་རེད་བ། ཆབ་སྲིད་འདི་ལ་མི་མང་པོ་འཛོམས་ཀྱི་རེད། ད་ཁག་གསུམ་ལ་མི་འཛོམས་ཀྱི་རེད། ཁག་གསུམ་འདི་ག་རེ་ག་རེ་རེད་ལབ་ན། རི་ལི་ཇན། པོ་ལི་ཊིག་སི། ཨ་ནི་ཁོན་སརཊ་ལབ་བྱས་ཁོན་སརཊ་གཞས་བཏང་ཡ་དང་། ལྟད་མོ་འཁྲབ་ཡ་དང་། ཨ་ནི་མི་མིང་སྐད་གྲགས་ཆགས་ཡ་དང་དེ་འདྲ་འདུག་བ། དེ་ཚོ་གསུམ། ད་རི་ལི་ཇན་ཆོས་ཀྱི་ཁག་ལ་མི་མང་པོ་ཅིག་འཛོམས་ཀྱི་རེད། ད་ག་ནང་བཞིན་གྱི་ཆབ་སྲིད་སྒང་ལ་མི་མང་པོ་ཅིག་འཛོམས་ཀྱི་རེད། ད་ག་ནང་བཞིན་གྱི་ཁོན་སརཊ་ལྟད་མོ་འཁྲབ་ས། ཨ་ནི་ལྟད་མོ་འཁྲབ་མཁན་གཞས་བཏང་ས། དེ་འདྲ་ལ་མི་མང་པོ་འཛོམས་ཀྱི་རེད། ད་འདི་གསུམ་ལ་དབྱེ་བ་ག་འདྲས་ཕྱེ་ལབ་ན། ཆོས་བྱེད་ས་དེ་ལ་དད་པ་དམ་ཚིག་ཡོད་རེད། པོ་ལི་ཊིག་སི་ལ་ཆབ་སྲིད་ལ་པེ་ཤ་ཡོད་རེད། པེ་ཤ། ཁོན་སརཊ་གཞས་བཏང་ས་དང་ཨ་ནི་མིང་སྐད་གྲགས་སྙན་གྲགས་ཡོད་ས་དེ་ལ། ཁོན་སརཊ་དང་ལྟད་མོ་འཁྲབ་མཁན་དེ་ཚོ་ལ་ག་རེ་ཡོད་རེད། མིང་དང་སྙན་གྲགས་ཡོད་རེད། ད་དེ་ཚོ་གསུམ་དེ་དཔེ་མཐུན་པོ་ཡོད་རེད་ད། དེ་བྱས་ནས་ག་རེ་བྱས་ན་མ་བྱས་ན་ཨེ་ཝེར་ནེ་སི་ཟེར་མཁན་དེ་དཔེ་གལ་ཆེན་པོ་རེད། ཨེ་ཝེར་ནེ་སི་རེད་བ། ཁྱེད་རང་ལ་ཨེ་ཝེར་ནེ་སི་མེད་ན་རེད་བ། ཁྱེད་རང་ཨེ་འདྲ་འདྲ་བོ་རེད། ཤིང་སྡོང་དང་གཅིག་པ་རེད། ཤིང་སྡོང་གི་འགྲམ་ནས་ར་མོ་ཊ་འགྲོ་གི་རེད། ཊྲག་འགྲོ་གི་རེད། དམག་མི་གི་མོ་ཊ་འགྲོ་གི་རེད། མར་སི་ཌིས་འགྲོ་གི་རེད། ཁྱེད་རང་ལ་ཁྱད་པར་ཅི་ཡང་ཡོད་མ་རེད། You understand? So འདི་བྱས་ནས་ཁྱེད་རང་ཤིང་སྡོང་མ་རེད་བ། ཁྱེད་རང་ལ་འགུལ་སྐྱོད་རྒྱག་ཡ་ཡོད་རེད། འགུལ་སྐྱོད་རྒྱག་ཡ་ཡོད་རེད་ལབ་དུས་སྒང་ལ་ཁྱེད་རང་ལ་བསམ་བློ་ཁ་ཕྱེ་ཡ་ཡོད་རེད། དེ་ཡིན་དུས་སྒང་ལ་ཁྱེད་རང་གིས་ག་ལབ་དགོས་རེད། གཡས་གཡོན་ལ་ག་རེ་ཆགས་ཀྱི་འདུག་གཡས་གཡོན་ལ་ག་རེ་མཐོང་གི་འདུག་སུ་ག་རེ་བྱེད་ཀྱི་འདུག་ག་བ་ནས་སླེབས་ཀྱི་འདུག་ག་བ་ལ་འགྲོ་གི་འདུག་ད་དེ་ཚོ་དཔེར་བརྗོད་རེད་ད། དེ་ཚོ་ཚང་མ་ལ་དོ་སྣང་བྱེད་དགོས་དེ་དཔེ་གལ་ཆེན་པོ་རེད། འོ་འདི་ལབ་ཡིན་ར། འདི་ལབ་དུས་སྒང་ལ། ད་འདི་ལབ་དུས་སྒང་ལ་ག་རེ་ལབ་དགོས་རེད་ལབ་ན། ཁ་སང་སྔོན་མ་ནས་ངས་ལབ་ས། མི་དང་མི་རེ་རེ་གཉིས་གཉིས་ཚང་མ་ལ་འགན་ཡོད་རེད་ད་ལབ་དུས་སྒང་ལ་འགན་ང་ཚོ་ཚང་མ་ལ་ཡོད་རེད་ར། ང་ཁ་སང་མི་ཁ་ཤས་ཤིག་མ་སྐད་ཆ་བཤད་ཡིན། ཁོ་རང་ཚོ་གི་མཐོང་ལྟ་སྟངས་ཅིག་ཡོད་རེད་བ། སྐད་ཆ་བཤད་སྟངས་ཅིག་ཡོད་རེད་བ། ཨམ་ཅོག་གོ་སྟངས་ཅིག་ཡོད་རེད་བ། ངས་བཤད་དུས་སྒང་ལ། ངས་ཀྱི་གཅིག་བཤད་དུས་སྒང་ལ་ཁ་སང་མི་ག་ཚོད་རེ་ཅིག་གིས་ལྟ་འདུག་བ། དེ་ཚོ་ནང་ནས་མི་གང་ག་གོ་བ་ལོགས་ཀ་ལོགས་ཀ་ལེན་འདུག་བ། ཁ་ཤས་ཀྱིས་ཉན་དགོས་ར་མི་འདུག་དེ་ལྐུགས་པའི་ཨུ་ཚུགས་ང་ལ་རྒྱག་ག་སླེབས་ཀྱི་འདུག་བ། འོ་དེ་འདྲའི་འདྲ་བོ་མང་པོ་ཡོད་རེད། དེ་ཡིན་དུས་སྒང་ལ་འདི་གིས་ག་རེ་སྟོན་གྱི་ཡོད་རེད་ལབ་དུས་སྒང་ལ། ང་ཚོ་གི་སྤྱི་ཚོགས་ནང་ལ་ཡིད་ཆེས་ཡོད་མ་རེད། ཡིད་ཆེས། Trust། ཡིད་ཆེས། Trust དེ་ཡོད་མ་རེད། Trust དེ་ང་ཚོ་བིལ་ཌི་བྱེད་དགོས་དཔེ་གལ་ཆེན་པོ་རེད། དེ་བྱས་ནས་ངས་ཁ་སང་གྲོས་ཚོགས་ནང་ལོགས་ལ་ཡོད་པ་སྤྱི་འཐུས་ཚང་མ་ལོགས་ལ་ངས་ཀྱི་ག་རེ་འབོད་སྐུལ་ཞུ་ཡིན་ལབ་ན། ཁྱོད་རང་ཚོ་གི་ད་རིང་ག་རེ་ཟ་མིག་དཔེ་ཅིག་སྟོན་དང་། ཁྱོད་རང་ཚོ་ གྲོས་ཚོགས་ནང་ལ་ཡོད་པའི་གི་སྤྱི་འཐུས་བྱས་རྒན་པ་བྱས་རྐུབ་བཀྱག་སྒང་ལ་བསྡད་མཁན་ཡིན་པ་བྱས་ནས་ཁྱོད་རང་ཚོ་གི་ད་ལན་འདི་ང་ཚོ་ལ་མིག་དཔེ་ཡག་པོ་ཅིག་ཁྱོད་རང་ཚོ་གི་དཔེ་མཚོན་བཞག་ད། ང་ཚོ་གཞན་པ་ང་ཚོས་བྱེད་འགྲོ་གི་རེད། ང་ཚོ་མི་མང་གིས་བྱེད་འགྲོ་གི་རེད་ལབ་དུས་སྒང་ལ། ཨ་ལས་དང་པོ་ཁོ་རང་ཚོ་རྙོག་དྲ་ནང་ཚུད་བསྡད་འདུག་བ། ཁོ་རང་ཚོ་ཕ་ག་རེ་ཁམས་མ་འཆམ་ནས་ལྷག་བསྡད་འདུག་བ། འོ་དེ་འདྲ་རེད། ད་འདི་ནང་བཞིན་གྱི་ཁ་སང་ང་ལ་འགའ་ཤས་ཅིག་གིས་ཕོན་ལེན་ག་རེ་ལབ་ཀྱི་འདུག་ལབ་ན། ཁྱོད་རང་ཆབ་སྲིད་ནང་ལ་སྐད་ཆ་མ་བཤད་རོགས་གྱིས། ཁྱེད་རང་གིས་ཡང་ད་བུད་མེད་ཀྱི་བཙན་གཡེམ་བྱུང་རྒྱུ་གི་སྐད་ཆ་བཤད་པ་ཡིན་ན་འགྲིག་གི་འདུག་ང་ཚོ་རྒྱབ་སྐྱོར་ཡོད། ཁྱེད་རང་ཆབ་སྲིད་ནང་ལ་སྐད་ཆ་མ་བཤད་རོགས་གྱིས་ས། ར། དེ་ལབ་དུས་སྒང་ལ་ངེད་ཀྱི་ཆབ་སྲིད་ལ་ཏིས་བཤད་རྒྱུ་དེ་ཁོ་ཚོ་གནོད་ཡིན་ས་ར། ངས་ཁོ་ཚོ་ལན་ག་རེ་རྒྱག་ཡིན་ལབ་ན། ད་དེ་དཀྲུག་ཤིང་མ་རེད་ད། ངས་ཁར་ཁ་ཐུག་ལབ་ཡོད། ང་ཕར་ཕྱོགས་ཨམ་ཅོག་མི་སྐད་གོ་ན་བསམ་གྱི་འདུག་ངས་ག་རེ་ལབ་ཡོད་ལབ་ན། ང་ཆབ་སྲིད་ཤེས་ཀྱི་མེད་ལབ། ང་ཆབ་སྲིད་ཤེས་ཀྱི་མེད། ཡིན་ནའི་ཕ་གིའི་ནང་ལ་གྲོས་ཚོགས་ནང་ལ་ཡོད་མཁན་མི་དེ་ཚོ་འདི་གི་སྔས་ནས་ང་ལ་ཕྱི་ལོགས་ལ་འདབ་ཐག་རོ་ནང་བཞིན་བཏང་སོང་། ང་སྐྱེ་དམན་བུ་མོ་ཅིག་རེད། ཁྱེད་ང་སྐྱེ་དམན་བུ་མོ་གཅིག་ལ་འདབ་ཐག་བཏང་དུས་སྒང་ལ་ང་ཚོ་སྐྱེ་དམན་བུ་མོ་ཚང་མ་ལ་འདབ་ཐག་བཏང་བ་དེ་གཅིག་པ་རེད། ང་ཚོ་སྤྱི་ཚོགས་ནང་གི་ཨ་མ་དང་བུ་མོ་དང་། སྐྱེ་དམན་དང་ཨ་ཅག་དང་། སྲིང་མོ་དང་། ཨ་ནི་ཨ་ནེ་དང་ཨ་སུ་དང་། ཨ་ནི་བུ་མོ་དང་། ཚང་མ་ལ་འདབ་ཐག་བཏང་བ་རེད་ད། ཁྱེད་ཚོ་ནང་གི་ཨ་མ་དེ་ལ་བ་ཛར་དཀྱིལ་མ་ལ་འདབ་ཐག་བཏང་དུས་སྒང་ལ། དེ་ནས་སུ་གིས་ནས་འཁྱོལ་གི་མ་རེད། དམིགས་བསལ་གྱི་ང་གིས་འཁྱོལ་གི་མ་རེད། དེ་ངས་ལབ་ཡིན། དེ་ཡིན་ཙང་། ཁོ་རང་ཚོ་གི་སྐད་ཆ་འདབ་ཐག་བཏང་བ་ནང་བཞིན་ཕྱི་ལོགས་ལ་འདབ་ཐག་བཏང་བ་ནང་བཞིན་གྲོས་ཚོགས་ནང་ལོགས་ལ་གྲོས་ཚོགས་ནང་ལ་སྤྱི་འཐུས་ཁ་ཤས་ཅིག་གིས་ངའི་སྐད་ཆ་དེ་ལ་ཡར་གླེང་ནས། ག་ལབ་དགོས་རེད། དུག་ལོག་ལ་མ་སོང་ན་ཟུར་གཅིག་ནས་གླེང་ནས་འདབ་ཐག་བཏང་སོང་ཨ། དེ་ཡིན་དུས་སྒང་ལ་ངས་ཁོ་ཚོ་ལ་ལན་ངས་རྒྱག་གི་རེད། ངས་ལན་མ་རྒྱབ་བཞག་གི་མ་རེད། ད་ཁྱེད་རང་ཚོ་གིས་ང་ལ་སོ་གཅིག་བརྒྱབ་ཚར་རྗེས་ལ་ང་སྨྱོ་ཚར་ཁྱི་སྨྱོན་མ་ནང་བཞིན་ར། ངས་ག་དུས་ག་དུས་ང་ལ་འདོད་པ་བྱུང་སོང་ན་དེ་དུས་དེ་དུས་ངས་སོ་རྒྱག་གི་རེད། དེ་ཁྱེད་རང་ཚོ་གྲ་སྒྲིག་བྱེད་ཨ་ལབ་ཡིན་ར། དེ་ཁྱེད་རང་ཚོ་གྲ་སྒྲིག་བྱེད་ཨ། ག་རེ་བྱས་ནས་ལབ་ན་འདི་ངེད་ཀྱི་སྒེར་གྱི་ན་ཚ་མ་རེད་ད། སྒེར་གྱི་ན་ཚ་མ་རེད་དེ། དེ་མང་པོ་ཅིག་གི་ཀོ་ལེག་ཊིབ་རེད། དེ་ཡིན་ཙང་། ཨ་ནི་གང་ལྟར་ཁ་སང་ངས་ལབ་པ་ནང་བཞིན་རེད། ང་ཚོ་ཚང་མ་ཨིན་ཊར་ཌི་པེན་ཌེན་ཊི་རེད། རེད་བ། ཨིན་ཊར་ཌི་པེན་ཌེན་ཊི་ཡིན་དུས་སྒང་ལ་ཁྱེད་རང་གིས་འདི་སྒེར་གྱི་སྐད་ཆ་རེད་ལབ་ནས་འདི་ལ་ཁ་གཙང་བཞག་ཡ་ལྷག་ཡོད་མ་རེད། འདི་སྒེར་གྱི་སྐད་ཆ་ཆགས་ཀྱི་ཁོ་རང་ཡོད་མ་རེད། འདི་ཨིན་ཊར་ཌི་པེན་ཌེན་ཊི་ཡིན་དུས་སྒང་ལ་འདི་ནང་སྒོ་འཛམ་བུ་གླིང་མགོ་སྐོར་ཡོད་དུས་སྒང་ལ་ཚང་མ་སྐད་ཆ་གོ་གོ་རེད། ག་བ་དེ་ནས་སྐོར་ན་ཡ་རེད། དེ་ནས་སྐོར་ན་རེད། བག་ལེབ་བཙོང་ས་ཨ་མ་རྩར་སླེབས་ཀྱི་རེད། ཁ་སང་གྲོས་ཚོགས་ནང་ལོགས་ཡིན་པ་ཡིན་ན་ག་ནས་སྐོར་ན་ཡ་ལགས་ལ་ཚོགས་གཙོ་དཔལ་ལྡན་ཚོགས་གཙོ་རྩར་སླེབས་ཀྱི་འདུག་བ། འདི་དང་གཅིག་པ་རེད་ལབ་ནས་དེ་འདྲས་ལབ་ཡིན། འདི་བྱས་ཙང་ཨ་ནི། དེ་ལ་བསམ་བློ་བཏང་དགོས་ཀྱི་འདུག་ངས་ཁོ་མི་དེ་ལ་ག་རེ་ལན་རྒྱག་ཡིན་ལབ་ན། གྲོས་ཚོགས་ནང་ལོགས་ལ་ང་ལ་སུ་གིས་འདབ་ཐག་བཏང་སོང་དེ་ཚོ་ལ་ངས་འདབ་ཐག་བཏང་སོང་ཨ་ལེ། ང་ལ་ལག་པ་མ་འཆམ་མཁན་དེ་ཚོ་ལ་ངས་བཤད་སོང་ཨ་ལེ། དཔེར་ན་ཆ་བཞག་ན་ངེད་ཀྱི་བུ་མོ་འཇུ་ཆེན་ལ་ལག་པ་ཟིན་སོང་ཨ་ལེ། ངས་ཟིན་མ་སོང་ཨ་ལེ། ག་ཅི་ལབ་ན་མོ་ཧ་གོ་གི་འདུག་ཨ་ལེ། མོ་ང་ལ་ཐོ་བཏང་མ་སོང་ཨ་ལེ། འདི་བྱས་ནས་རེད་ལེ། ད་འདི་ངས་སྒེར་གྱི་སྐད་ཆ་ཤོད་ཀྱི་ཡོད་མ་རེད་ད། གྲོས་ཚོགས་ནང་ལ་ལྟད་མོ་མང་པོ་འདུག་ཨ། འགའ་ཤས་ག་ལབ་དགོས་རེད། མེ་ནི་པུ་ལེཊ། ད་ཅི་ངས་ཚིག་ཅིག་ལབ་སོང་ཨ། མེ་ནི་པུ་ལེ་ཤན། མེ་ནི་པུ་ལེ་ཊེཌ། མི་འགའ་ཤས་མེ་ནི་པུ་ལེཊ་ཆགས་ཡོད་རེད། ཁོང་ཚོ་མི་འདས། རྒྱབ་ལོགས་ནས་རྒྱབ་ལྗོངས་གཞན་པ་ཡོད་རེད། མདུན་ནས་གཞན་པ་གིས་ཨ་ནི་ཨབ་ནས་མི་འདས། ཨབ་ཊུ་ལབ་ཀྱི་འདུག་ཨ། ཨབ་ཊུ། ཨབ་གི་ཡོད་རེད་མི་འདས། སོ་སོ་གི་ས་ཆ་ལ་མ་བསྡད་པ་བྱས། ངས་ལབ་སོང་ཁ་སང་། གངས་རི་སྒང་ལ་བསྡད་ན་སེང་གེ་རེད། མར་ཐང་ལ་བབས་ན་ཁྱི་དེ་གཅིག་པ་རེད་ལབ་ནས། འོ་ད་ག་རང་རེད། འོ་ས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 ོ་མར་བབས་ན་ཇི་ལྟར་མེད་རེད། འོ་འདིའི་ཆ་རེད། ད་ཁ་སང་གཅིག་ང་ལ་ག་རེ་ལབ་ཀྱི་འདུག་ལབ་ན། ག་རེ་ཟ། ཁྱོད་རང་གི་བུད་མེད་བཙན་གཡེམ་འདི་སྒང་ལ་ང་ཚོ་རྒྱབ་སྐྱོར་ཡོད་བ། རྒྱབ་སྐྱོར་དཔེ་ཡོད། དེ་མ་ཚད་ད་དུང་ཡིན་ནའི་ང་ཚོ་རྒྱབ་སྐྱོར་བྱེད་ཀྱི་རེད། ཡིན་ནའི་ཡང་དར་ནག་ཚོགས་པ་གི་སྐྱེ་དམན་ཁ་ཤས་ཅིག་གིས་ཨ་ནི། ག་རེ་ཟ། བླ་མ་ཡོད་ཚོ་ལ་ཨ་ནི་ཁ་བཏང་སྟངས་འདི་ལ་ལྟ་ན་འདི་ཁོང་ཚོ་ལ་ཁ་བཏང་རོགས་གྱིས། ཁོང་ཚོ་ལ་གཅིག་ལབ་དང་ཨ་ནི། ང་ཚོ་ཡིན་ན་བློ་བདེ་ས་རེད། བོད་ལ་ཡིན་ན་རྒྱ་ནག་རྒྱ་མི་ཡིན་ཚོ་ལ་ལན་འདེབས་རག་ས་རེད་ས། ད་ཁྱེད་རང་ཚོ་བསམ་བློ་བཏང་ཨ། བོད་པས་ཀྱིས་བོད་པ་ལ་སྡུག་ཅག་ལབ་ན་རྒྱ་མི་ལ་ལན་འདེབས་ག་འདྲས་རག་གི་འདུག་ལྐུགས་པ། རྒྱ་མི་ལ་ལན་འདེབས་ག་འདྲས་རག་གི་འདུག་བསམ་བློ་ཡག་པོ་བཏང་ད། དཔེ་ལྐུགས་པ་མ་རེད་པས། འདི་དང་གཅིག་པ། ད་ལྟ། ཚུར་ཕྱོགས་ནས་ང་ལ་ག་རེ་ལབ་གི་འདུག་ཁྱོད་རང་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་ཡོད་ཡ་མེད་པས་ས། ང་ཚོ་བོད་པ་ལྐུགས་པ་ལབ་རེད། གླེན་པ་ལབ་རེད། འཛབ་ཆེན་ལབ་རེད། ག་ལབ་རེད། ང་ཚིག་པ་གི་ཤི་རོ་བྱེད་ཀྱི། ངས་དཀོན་མཆོག་གསུམ། ངས་འདི་ཚོ་གི་ཨ་མ་ཡིན་ན་རོ། ངས་ཤབ་ཅིག་གོ་ར་རྒྱག་ནས་སྨུག་ཏི་གོ་ར་བཟོས་བཞག་ས་རེད། གཟུགས་པོ་མགོ་ནས་བ་བ་དུ། ཁྱེད་རང་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་ཡོད་པས་མེད་པས་ས། ད་འདི་དྲི་བ་འདི་ག་འདྲ་འདྲ་བོ་རེད་ལབ་ན། ཁ་སང་སྤེན་པ་ཚེ་རིང་ལ་འགའ་ཤས་ཅིག་གིས་དྲི་བ་བསྐུར་གི་འདུག་ཨ། བོད་འདི་རྒྱ་མི་གི་རེད་དང་མ་རེད། བོད་འདི་རང་བཙན་གཙང་མ་རེད་དང་མ་རེད་ལབ་ཀྱི་འདུག་ཨ། འདི་དང་དྲི་བ་གཅིག་པ་རེད་ད། ཧ་གོ་སོང་། ད་སྤེན་པ་ཚེ་རིང་གིས་ལན་རྒྱག་མ་སོང་ཨ། ག་རེ་བྱས་ནས་མ་རྒྱག་པ་རེད་བསམ་གྱི་འདུག་ག་རེ་བྱས་ནས་མ་རྒྱག་རེད་ལབ་ན། བོད་དེ་བོད་པའི་ཡིན་པ་གཙང་མ་གཙང་རྐྱང་རེད། ཚང་མས་ཀྱི་ཧ་གོ་གི་ཡོད་རེད་པ། ཁོ་རང་གིས་ཧ་གོ་གི་རེད། ཡིན་ནའི་ཁྱོད་རང་གི་མི་གཅིག་ལ་འགྲོ་ནས་བོད་དེ་བོད་པའི་རེད་མ་རེད་ལབ་ད་ཡ་ལབ་ན། འདི་ག་བ་ལ་སླེབས་ཀྱི་ཡོད་རེད་ལབ་ན། ཁྱོད་ཐུབ་ཚོད་བཏང་གི་ཡོད་རེད་ད། ཁྱོད་ཀྱིས་མི་ཕར་ཕྱོགས་དེ་ལ་ཆུང་ཆུང་བཟོ་གི་ཡོད་རེད། འདི་ཁྱོད་རང་ནོར་རེད་ད། སྤེན་པ་ཚེ་རིང་ལ་སྐད་ཆ་འདི་དྲི་བ་སུས་ཀྱི་ལན་ཡིན་ན་འདི་ནོར་བ་རེད་ལབ་ཡིན། ད་ག་ནང་བཞིན་ཁ་སང་ང་ལ་སྤེན་པ་ཚེ་རིང་གི་རྒྱབ་སྐྱོར་ཡིན་པས་མིན་པས་ལབ་ནས་དྲི་མཁན་ཅིག་ཡོད་ཨ། དེ་ནོར་བ་རེད་ལབ་ནས་ངས་ལབ་ཡིན། ཁྱེད་རང་ཚོ་རེད་པ། ཁྱེད་རང་ཚོ་ག་འདྲ་འགྲོ་གི་འདུག་ལབ་ན་རེད་པ། ཁྱོད་ལས་ང་ཡག་ག་དང་། ང་ལས་ཁྱོད་རྫིག་ག་འདུག་ལབ་ནས་ཕྲག་དོག་དང་ཨ་ནི་མིག་མ་མཐོང་ནས་འཁྲུག་པ་རྒྱབ་བསྡད་འདུག་ད། དགོས་ཡ་དེ་ཁྱོད་ཚོ་ཕྱོགས་གཉིས་ཡོད་ནི་ཡོད་ཤག་ར། ད་ངས་ཕྱོགས་གཉིས་རང་ལབ་ཀྱི་ཡིན། ཁྱོད་རང་ཚོ་ཕྱོགས་གཉིས་ཀ་རེད་པ། དགོས་ཡ་དེ་ད་ག་རང་རེད་ཤག་བོད་པ་སྤྱི་ཚོགས་གཙང་མ་བཟོ་དགོས་ཡ། སྤྱི་ཚོགས་ཡག་པོ་ཆགས་དགོས་ཡ། བོད་ནང་ལ་ཡོད་མཁན་བོད་མི་ལ་ཤ་ཚ་སྙིང་རྗེ་ཕྱོགས་གཉིས་ཀ་ལ་འདུག་ཁ་ནས་བཤད་སྟངས་དེ་ལ་བལྟས་ན་རེད་ད། ཁ་ནས་བཤད་སྟངས་དེ་ལ། བྱེད་སྟངས་དེ་སྐྱག་པ་ནང་བཞིན་བྱེད་ཀྱི་འདུག་ཁྱེད་རང་ཚོ། ལབ་ཡིན། སྐྱག་པ་རྙིང་མ་ནང་བཞིན་བྱེད་ཀྱི་འདུག་དེ་བྱས་ཙང་བསམ་བློ་ཡག་པོ་བཏང་རོགས་གྱིས། བློ་ཁོག་ཡོད་ན་འཛིང་ག་འགྲོ་ཡ་མ་རེད་ད། བློ་ཁོག་ཡོད་ན་ཕར་ལ་ཡ་ཉན། ཚུར་ལ་ཡ་ཉན། གཉིས་ཀ་ལ་ཉན། ཁ་གཉིས་ཀ་ལ་ཉན། ཨ་ནི་ཡག་པོ་བྱས་ནས་ཞིབ་འཇུག་བྱེད། ཧ་གོ་སོང་ཨ། ངའི་སྐད་ཆ་ཁ་སང་ནས་ངས་ག་རེ་ལབ་བསྡད་ཡོད་ལབ་ན། ཚ་ཚ་བ་ཚ་ཚ་རེད། རེད་བ། རོ་ཁྲོད་ནས་རོ་ཁྲི་ཁ་རྒྱུག་རེད་ལབ་ནས་ཨིན་ཇི་གིས་ལབ་ཀྱི་འདུག་ལབ་ནས་འདི་སྐད་ཆ་དེ་ངས་ཁ་སང་ཚིག་དེ་བེད་སྤྱོད་བཏང་ཡིན། ཚ་ཚ་བ་ཚ་ཚ་བ་དང་ང་ཚོ་ག་བ་ལྟ་བ་ལབ་ན་མ་འོངས་པ། མ་འོངས་བོད་ཀྱི་སོན་རྩ་ད་ལྟ། ད་ལྟ་དང་མ་འོངས་པ་ལྟ་དགོས་རེད་ལབ་ཡིན། ད་ལྟ་དང་མ་འོངས་པ་གི་ཆེད་དུ་ང་ཚོ་འདུག་དཀའ་ལས་རྒྱག་དགོས་རེད། ང་ཚོ་མི་ཚེ་གྲྭ་ལ་ཕྲན་བུ་ཅིག་ལ་སླེབས་ཚར་རེད། ད་ང་ཚོ་ཕ་མ་དེ་ཚོ་59་ལོ་ནས་སླེབས་ནས་དཀའ་ལས་འདུག་དཀའ་ལས་བརྒྱབ་ནས་རྫོགས་འགྲོ་གི་ཡོད་རེད། ང་ཚོ་ཡིན་ནའི་རྫོགས་ཡས་ཀྱི་མཐའ་མ་ལ་སླེབས་ཚར་རེད། ཚེ་ཟེར་མཁན་དེ་ཚུར་སུ་རིང་ང་དང་སུ་ཐུང་ང་ཟེར་མཁན་ལོ་ཡོད་མ་རེད་ར། འདི་ཡིན་དུས་སྒང་ལ་ང་ཚོ་གི་བཟོ་ཐབས་ལ་ཡིད་ཆེས་བྱེད་དགོས་རེད་པ། བཟོ་ཡ་དེ་དཀའ་ལས་ཁག་པོ་ཡོད་རེད། ཤི་རྒྱ་དེ་ད་དཔེ་ལས་སླ་པོ་ཡོད་རེད་ཡ། འདི་ཡིན་ཙང་ང་ཚོ་བཟོ་ཐབས་ལ་ལས་ཀ་བྱེད་དགོས་རེད། ཨ་ནི་བཟོ་ཡ་དེ་ག་འདྲས་བྱེད་དགོས་ཀྱི་འདུག་ལབ་དེ་ད་རིང་སྤྱི་འཐུས་ནང་ལ་ཡོད་མཁན་ཅིག་འདུག་ཨ། གཞན་པ་ཚང་མ་གོ་ལི་མ་རོ་དཔེ་སིམ་པལ་རེད་ད། ད་ངས་འདི་ཡང་ད་གྲོས་ཚོགས་ནང་ལ་ཡོད་མཁན་སྤྱི་འཐུས་45་གི་ཨམ་ཆི་ནང་བླུག་གི་ཡོད་ད། སྤྱི་འཐུས་ཀྱི་45་ལ་ག་ས་གྲོས་ཚོགས་ནང་གི་སྤྱི་འཐུས་45་ཨམ་ཆི་ནང་བླུག་གི་ཡོད། ངའི་སྐད་ཆ་རོ་ཁ་སང་མགོ་ནས་བྱས་ནས་ལས་བར་དུ་དེ་ཉན་ཨ། ང་ཕྱོགས་རིས་ཅི་ནས་འཁྲབ་ཀྱི་མེད། ཁྱོད་ཚོ་ཚང་མ་ཁྲོམ་པའི་ནང་གི་སྦག་པ་རེད། ཁྲོམ་པ་ནང་ལ་སྦག་པ་ཨེ་འདྲེ་ཨེ་འདྲེ་ཁྲོམ་པ་དེ་ནང་མ་གཏོགས་མཐོང་གི་ཡོད་མ་རེད། ཁྲོམ་པའི་ནང་གི་ཕྱི་ལོགས་ལ་འཛམ་བུ་གླིང་ཡོད་པ་དེ་མཐོང་གི་མི་འདུག་ང་ལོ་13་ལ་ཡིན་པ། ཁ་སང་ལོ་13་རེད་མི་འདུག་ངས་དྲན་ཁ་རྒྱག་ནས་ལོ་16་རེད་ཤག་ལོ་16་ཐག་རིང་པོ་ནས་འདྲེ་ལྟ་དུས་སྒང་ལ་ཨ་ནི་ཁྱོད་ཚོ་ཁྲ་མ་མ་ཁྲ་ཅི་ཅི་མཐོང་ཡོང་གི་འདུག་སུ་ག་བ་ལ་ག་འདྲེས་ག་བ་ནོར་གི་འདུག་ལབ་ནས་ངས་མཐོང་ཡོང་གི་འདུག་ལབ་ནས། རེད་བ། གཟབ་གཟབ་བྱིས་ལབ་ནས་རེད་བ། ད་ཁྱེད་རང་ཚོ་ཕ་གི་ལ་གྲོས་ཚོགས་ནང་ལ་ད་ལྟ་གི་གྲོས་ཚོགས་ནང་ལ་ཡོད་མཁན་དེ་ཚོ་རེད་བ། བཟོ་ཡག་གི་ཐབས་ཤེས་གཏོང་རོགས་གྱིས། གཅིག་གཉིས་པ་དེ། སུ་སུ་ལ་ནོར་འཁྲུལ་ཡོད་ན་སོ་སོ་དགོངས་པ་ཞུ་ན་ཡག་གི། གཞན་མེད་ན། ཨམ་ཅོག་ལ་གཟིམ་ནས་འཐེན་ནས་མ་འཐེན་དགོས་ན་དཔེ་ངོ་ཚ་པོ་རེད། རེད་བ། རྐང་པ་ལ་གཟིམ་ནས་འཐེན་དགོས་ན་དཔེ་ངོ་ཚ་པོ་རེད། ཨ་ནི་ད་ག་ནང་བཞིན་གྱི། ད་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་འདྲ་བོ་དང་ཁོ་དང་ཁོ་འདྲ་བོ་ཁ་ཤས་ཅིག་ང་ཚོ་གི་བོད་པའི་སྤྱི་ཚོགས་ནང་ལ་ཡོད་ན་དེ་ཚོ་ཨ་ནི་མར་བཤུ་དགོས་ཡ་དེ་ཚོ་ད་རྔན་པ་དང་གཟེངས་རྟགས་དང་ཨ་ནི་གོང་ས་དང་ ཨ་ནི་པེན་ཤན་དང་ཕེ་སི་ལི་ཊིས་བེ་ནི་ཕིཊས་དེ་འདྲ་ག་རེ་ཡོད་ན་མར་ལེན་རོགས་གྱིས། ལེན་པ་གཅིག་པོ་ཚད་ཀྱི་མ་རེད། ཨ་ད་ཁྱེད་རང་ཚོ་ལ་བོད་གཞུང་གི་ཊི་ཝི་ཆེ་ནལ་འདུག་བ། དེ་ནང་ལ་མར་གསལ་བཤད་གཙང་མ་བྱེད་རོགས་གྱིས། ཐེངས་གཅིག་འདི་ཁྱེད་རང་ཚོ་གི་བློ་ཁོག་ཅིག་བྱེད་ད་རོ། བོད་མི་མང་འཛམ་བུ་གླིང་ལ་ཡོད་རྒྱུ་ཁྱབ་བསྡད་རྒྱུ་ནང་ལོགས་ལ་ཡིད་ཆེས་ཁྱེད་རང་ཚོ་ལ་སླེབས་ཡག་གི་ལས་ཀ་ཉི་མ་གཅིག་བྱས་ད། ཚང་མ་ let's start from the beginning. You start again. འདི་འདུག་ཨ། USA, you start again. འདི་ནང་བཞིན་གཅིག་བྱེད་རོགས་བྱེད་ད། བློ་ཁོག་བྱེད་ད། ཧ་གོ་གི་ཡོད། དཀའ་ལས་ཁག་པོ་ཡོད་རེད། ཡིན་ནའི་བློ་ཁོག་ཅིག་བྱེད་ནས་ལྟ་ད། ཨ་ནི་ཡག་པོ་དཔེ་ཡོང་གི་རེད། ངས་འདི་ལབ་ཀྱི་ཡོད། ངས་ཉི་མ་དང་པོ་ནས་ལབ་ཀྱི་འདྲ་བོ་རེད། ང་ཕར་ཕྱོགས་ཀྱི་ཕྱོགས་ལ་ཡང་མེད། ཚུར་ཕྱོགས་ཀྱི་ཕྱོགས་ལ་ཡང་མེད། ང་ཕྱོགས་རིས་འཁྱེར་མཁན་མི་དེ་མ་རེད། ང་ལ་ཁག་ཁུར་ཅིག་རག་གི་མ་རེད། རེད་བ། ངས་ག་ལབ་དགོས་ལབ་ན་བུད་མེད་ཀྱི་ནུས་སྟོབས་དང་བུད་མེད་ཀྱི་སྐོར་ལ་བཤད་ཀྱི་ཡོད། དེ་བུད་མེད་དེ་ཁྱོད་དང་ང་ལ་ནི་གཅིག་པོ་མ་རེད། ང་ཚོ་སྤྱི་ཚོགས་ནང་ལ་ཕྱོགས་གཉིས་འདུག་བ། ཁོ་ཚོ་གཉིས་ལ་གཅིག་པོ་མ་རེད། ཚད་ཀྱི་མ་རེད། རྒྱ་ནག་ནང་ལོགས་ལ་ཡང་སྐྱེ་དམན་བུ་མོ་ཡོད་རེད་ད། སོ་སོ་གི་དགྲ་འདྲ་བོ་ཅིག་ཡིན་ནའི་དགྲ་དེ་ནང་ལ་ཡང་ཨ་མ་ཡོད་རེད། བུ་མོ་ཡོད་རེད་ད། ཨ་སུ་ཡོད་རེད། ཨ་ནེ་ཡོད་རེད། སྲིང་མོ་ཡོད་རེད། བསམ་བློ་བཏང་ཨ། ལས་རྒྱུ་མཚན་འདི་རེད། དཔེ་འདི་ག་ལ་བཞག་ནས་ཐག་ཉེ་ཤོས་ཅིག་ལ་དཔེ་ག་རེ་བཞག་ཡིན་ལབ་ན། གྲོས་ཚོགས་ནང་ལ་ཡོད་མཁན་བུ་མོ་བུད་མེད་ཁོ་རང་ཚོ་ལ་ཚོར་བ་འདི་ཚོར་གྱི་འདུག་གས། ཁོ་རང་ཚོ་ལ་ངས་དཀྲུག་དཀྲུག་ཞིག་བཏང་ཡིན། གྲོས་ཚོགས་ནང་ལ་ཡོད་མཁན་སྤྱི་འཐུས་45་ལ་ངས་ག་རེ་ལབ་ཡིན་ལབ་ན། ཁོ་རང་ཚོ་ལ་བུད་མེད་ནུས་སྟོབས་ཀྱི་ཐོབ་ཐང་ཅིག་ཡོད་རེད་པས་ལབ་ནས་གོ་བ་གཉིས་བླུགས་ཡིན། དེ་འདྲའི་ནང་བཞིན་གོ་བ་མང་པོ་བླུགས་ཡིན། རེད་བ། ད་ད་འདོད་གོ་གི་མི་འདུག་ན། ངས་གཙང་མ་གཙང་རྐྱང་ལབ། སྐར་མ་གཅིག་གོ། ངའི་ཨ་ཕ་ང་ལ་སྐད་བཏང་གི། ཁྱེད་རང་ཚོ་སྐར་མ་གཅིག་བསྡད་ཨ་ལོ། ཁྱོད་སྡོད་ཨ། ངས་སླེབས་ཡོང་ཨ། ད་ངས་ག་རེ་ལབ་ཀྱི་ཡོད་ལབ་ན། ཁྱེད་རང་ཚོ་མི་བསྡད། ཕར་ཁ་ཚུར་ཁ་ལ་འཁྲུག་པ་རྒྱབ་མ་བསྡད་པ་བྱས། ཁྱོད་རང་ཚོ་གྲོས་ཚོགས་ནང་ལ་ཡོད་མཁན་དེ་ཚོ་བསམ་བློ་ཡག་པོ་གཏོང་རོགས་གྱིས། མི་མང་འཛམ་བུ་གླིང་ལ་ཡོད་མཁན་དེ་ཚོ་ཚང་མ་སེམས་ཕམ་བཞག། ཁྱོད་རང་ཚོ་གི་སེམས་པ་ལ་ཁྱོད་རང་ཚོ་གི་བར་ལ་ཨབ་ཕྲུག་རེ་རྩ་གཉིས་རྩ་བཞག་ནས་མི་ལ་དཀྲུག་ཡ་བཞག་ཡོད། མི་ལ་སོ་རྒྱབ་ཡ་ལ་བཞག་ཡོད་དྲན་གྱི་འདུག་ན་རོ། ཁྱོད་རང་ཚོ་ཧ་གོ་གི་མ་རེད། ཁྱོད་རང་ཚོ་གི་མགོ་སྒང་ལ་རོ་ཡམ་ར་ཇི་ནང་བཞིན་བྱས་ནས་བསྡད་བསྡད་མཁན་དེ་འདྲ་མང་པོ་ཅིག་ཡོད་རེད། ཁྱོད་རང་ཚོ་ལ་མིག་ལྟ་བསྡད་འདུག་ད། ངས་ཁ་སང་ནས་ཁྱོད་རང་ཚོ་ལ་ད་ཚོད་ཟིན་ཨ་ལབ་ནས་མང་པོ་ཅིག་ལབ་ཡོད་ར། ཁ་ཤས་ཀྱི་གོ་བརྡ་འཕྲོད་ཡོད་ས་མ་རེད། ངས་ཁ་སང་རྒྱག་ཐེངས་རྒྱག་ནས་ཨ་ཅེ་རྒྱ་རི་སྒྲོལ་མ་ལ་ཁྱོད་རང་ང་ལ་ཀོན་ཊེག་བྱེད་ན་ཡག་པོ་འདུག་ཨ་ལབ་ནས་ལབ་ཡིན་ར། ཨ་ཅེ་རྒྱ་རི་སྒྲོལ་མ་བྱེད་མ་སོང་ཁྱད་ཡོད་མ་རེད། ཡིན་ནའི་ངས་ད་ལྟ་ད་རིང་ད་འདོད་ངས་དེ་ནས་དྲ་རྒྱ་ནང་ནས་ངས་ལབ་ཀྱི་ཡོད། ཁྱེད་རང་ཚོ་གཟབ་གཟབ་ཞེ་པོ་གནང་ཨ་ལབ་ནས། མིག་མང་པོ་འདུག་ད། མིག་དཔེ་མང་པོ་འདུག། ཨམ་ཅོག་མང་པོ་འདུག། རྩིག་བཟང་ཐམས་ཅད་ཨམ་ཅོག་ཡིན་ས། རྩིག་པ་ལ་ཨི་ཁུང་འདུག་ཨ། དེ་ཚོ་ཚང་མ་ཨམ་ཅོག་རེད་ད་ས། ད་ག་ནང་བཞིན་མིག་མང་པོ་འདུག། ཁྱེད་རང་ཚོ་གཟབ་གཟབ་བྱེད་རོགས་གྱིས། རེད་བ། གཟབ་གཟབ་བྱེད་རོགས་གྱིས། འདི་ངས་ག་རེ་བྱས་ནས་ལབ་ན་ང་རང་ཚོ་བོད་པ་ཡིན་ཙང་ཤ་ཚ་བྱས་ནས་ལབ་ཀྱི་ཡོད། ཁྱོད་རང་ཚོ་ཁ་ཤས་ཐར་ཡིན་གྱི་རེད། རེད་བ། ཁ་ཤས་ཀྱི་ལུག་ལས་ཀ་སྡུག་ཅག་ལས་ཐར་ཡོད་ཀྱི་རེད། ད་ལྟ་བར་དུ་ད་ཐར་ས་མི་འདུག་ད། ངས་ཁ་སང་ཉི་མ་དང་པོ་ནས་ལབ་པ་ནང་བཞིན་རེད། ད་ཐར་ས་མི་འདུག་ད། ད་ཐར་ས་ཁྱོན་ནས་མི་འདུག། ག་རེ་བྱས་ནས་ལབ་ན། ག་བ་ག་ས་ནས་སླེབས་ཡོང་གི་འདུག། མཐོང་གི་འདུག་པས། གནམ་སྤྲིན་པ། གནམ་འདི་ཚོ་ཡང་མི་འདུག། ང་ཁ་སང་ཁ་ཉིན་ནས་བྱས་ནས་གནམ་གཤིས་མང་པོ་ཅིག་ཐུག་སོང་ཨ། གནམ་གཤིས་ཧ་གོ་གི་འདུག་པས། སོལ། ཨཏྨ། གནམ་གཤིས་མང་པོ་ཅིག་ཐུག་གི་འདུག་ཨ། མི་ཐམས་ཅད་མི་མ་རེད་ད། རོམ་པོ་ཅོ་ལང་རེད། ཚང་མ་རོ་རེད། Everyone is zombie. ཁོ་ཚོ་གི་ཨཏྨ་དེ་ཚོ་མཐོང་གི་འདུག་ཨ། ཁོ་ཚོ་ག་རེ་ལབ་ཀྱི་འདུག་ལབ་ན་ར། ཁོ་ཚོ་ཚང་མ་ལ་ན་ཚ་འདུག། ན་ཚ། སེམས་ལ་དཀའ་ངལ། ན་ཚ་ཡོད་དུས་སྒང་ལ་ན་ཚ་དེ་གནམ་ལ་སྤྲིན་པ། ན་ཚ་དེ་རོ་ནག་པོ་ཆགས་ནས་སྤྲིན་པ་ནང་བཞིན་བྷ་ལན་ཀེ་ཊི་འདྲ་བྱས་ནས་གནམ་ལ་བྷ་ལན་ཀེ་ཊི་ཁེངས་བསྡད་ཡོད། ང་ཚོ་ད་ལྟ་ང་ཚོ་ཚང་མ་འདི་སྤྲིན་པ་བྷ་ལན་ཀེ་ཊི་གི་འོག་ལ་ཡོད། ཨ་ནི་ང་ཚོ་ལ་ད་ལྟ་རྫོགས་ཡ་མེད་པའི་དཀའ་ངལ། གཅིག་ གཅིག་རྫོགས་ཡོད་མ་རེད། ཕར་ཕྱོགས་ནས་གསར་པ་ཐོན་ཚར་རེད། ཕར་ཕྱོགས་ནས་གསར་པ་ཐོན་ཚར་རེད། ད་ད་རེས་ཁ་སང་ཞེ་པོ་ཅིག་མི་དེ་ཚོ་ཡ་ཡ་མ་མ། ཨ་རི་ནས་རྒྱ་གར། རྒྱ་གར་ནས་ཨ་རི། ག་བ་ག་ས་འགྲོ་གི་འདུག་བ། ཌི་སི་ཊེག་ཤན་རེད། ག་རེ་རེད། ང་འགྲེལ་བཤད་རྒྱག་གི་མེད། ཁྱེད་རང་ཚོ་སོ་སོ་ལྟ། རེད་བ། འདི་བྱས་ནས་ངས་ད་ཅི་ངས་ལབ་སོང་བ། Awareness is the key ལབ་ནས། ཨ་ཝེར་ནེ་སི་བྱེད་དཔེ་གལ་ཆེན་པོ་རེད། མི་དེ་ཚོ་ཡ་ཡ་འགྲོ་མ་མ་འགྲོ། ག་བ་ན་ནས་ག་བ་ཡིན་ནས་ཅིག་གནས་ཚུལ་ཅིག་བཟོས། ཨ་མ། དྲ་རྒྱ་ནང་ལོགས་ལ་གནས་ཚུལ་མང་ང་ལ། གནས་ཚུལ་མང་ང་ལ། ཨ་ནི་ཁ་ཤས་ཀྱིས་མེ་བཙའ་བསླངས། གེ་སི་ལའིཊ་བྱས། ཅི་ཅི་ཅིག་དཔའ་མོ་རེད། ཅི་ཅི་ཅིག་སྲིང་མོ་རེད། ཅི་ཅི་ཅིག་ལ་རྐུབ་བཀྱག་དགོས་རེད། རྐུབ་བཀྱག་ལ་ཐི་རོན་ར། གོང་ས་དགོས་རེད། རྐུབ་བཀྱག་དགོས་རེད་ལབ་ནི། ཨ་ནི་བསམ་བློ་ཡག་པོ་བཏང་ཡག་རེད། དངོས་གནས། ཕན་གི་སུ་ལ་འདུག་ཡ་ལབ་ནི། ཁ་ཚིག་སྤེན་པ་ཚེ་རིང་ལགས་ཀྱིས་ལབ་ཀྱི་འདུག་ཨ། སུ་ལ་ཕན་གི་འདུག་སུ་ལ་ཕན་གི་འདུག་ཁ་བཙུམ་ད། སུ་ལ་ཕན་གི་འདུག་ལབ་ནི། ཞག་ག་ཞུས་ད། སུ་ལ་ཕན་གི་འདུག་ལབ་ཀྱི་འདུག་ད་རང་རེད། སུ་ལ་ཕན་གི་འདུག་འདི་བྱས་ནས་ང་ཚོ་ཚང་མ་བསམ་བློ་བཏང་ཡ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ངས་ལབ་ཡ་དེ་ད་ལྟ་བར་དུ་སྐད་ཆ་ལབ་རྒྱུ་དེ་ཆུ་ཚོད་ག་ཚོད་ཕྱིན་འདུག་ཨ་བ་མཐོང་གི་མི་འདུག་གནད་འགག་དཔེ་ཆེན་པོ་ཅིག་ལབ་ཡིན། ཚིག་བཟང་ཐམས་ཅད་ཨམ་ཅོག་ཡིན་ལབ་ནས་ཡག་པོ་བྱས་ནས་ལྟ་ན་མ་གཏོགས་ཁྱེད་རང་ང་ཚོ་ལ། མི་མང་པོ་གིས་ལྟ་གི་ཡོད་རེད། ད་ཅི་རང་ངས་ཅིག་ག་རེ་དྲན་འོང་། सांप की बिल पे हाथ डालने से सा और अगर सांप ने नहीं काटा तो तुम भयंकर नहीं होते हो सा। जब काटेगा ना जिंदगी वहीं पर खत्म है सा। གོ་བརྡ་འཕྲོད་དེ་ག་ལ་འོར་ལ་ན། ཉེན་ཁ་མ་བྱུང་བར་དུ་དེ་ཁྱོད་རང་ཐར་བ་གྱིས། ཉི་མ་གཅིག་ཐར་གྱི་མ་རེད། ད་ག་རང་ལ་འཁོར་བསྡད་དུས་སྒང་ལ་ཉི་མ་གཅིག་འཇུ་གི་རེད་པ། ད་ག་རང་ལ་ཁྱོད་རང་སྲོག་འགྲོ་གི་རེད་ལ། འདི་བྱས་ནས་ཁྱེད་རང་ཚོ་གཟབ་གཟབ་བྱེད་རོགས་གྱིས། ང་ཚོ་ལ་གཡས་གཡོན་ལ་ལྟ་མཁན་མང་པོ་ཡོད་རེད་ལ་ནི་ར་གོ་བ་ལུག་གི་ཡོད། ད་འདི་ག་གཅིག་པུ་མ་རེད། ཁ་ཚིག་ད། This is over, okay? I don't want to talk about this. ཨ་ནི་ང་སང་ཉིན་གནངས་ཉིན་ནས་མ་ཤེས་ནི་ར། ངེད་ཀྱི་སྤྱི་ཚོགས་ལ་ཤ་ཚ་སྙིང་རྗེ། ངེད་ཀྱི་སྤྱི་ཚོགས་ལ་ཤ་ཚ་སྙིང་རྗེ་སྐྱེས་ནས་སྐད་ཆ་མང་པོ་བཤད་ཡིན་དེ། ཁྱེད་རང་ཚོ་མང་ཆེ་གི་གོ་བ་གོ་གི་ཡོད་ན་རེད་མེད་ན་རེད་ར་བ། ངེད་ཀྱི་བཤད་དེ་བཤད་ཚར་ཡིན། ཁྱེད་ཚོ་གོ་མ་གོ་ཁྱེད་རང་ཚོ་ཨམ་ཅོག་རེད་ར། ད་ད་ག་ནང་བཞིན། ང་དེའི་སྐོར་ལ་མང་པོ་བཤད་སྙིང་བྲོ་བོ་མི་འདུག་ར་བ། ད་ང་ལ་འཇིང་པ་ལ་ངའི་གླིང་རྩིས་སྒང་ལ་གཟིམ་ནས་དཀྲུག་དཀྲུག་བཏང་མཁན་དེ་ཚོ་ད་ང་जब चाहे जैसे चाहे जहाँ चाहे ངས་ཡུས་བྱེད་ཀྱི་རེད་ར་བ། དེ་བྱས་ནས་ Don't mess with me ལབ་ཀྱི་འདུག་ཨ། ད་ག་རང་རེད། You can't walk over me. དེ་ག་རང་རེད། རེད་བ། ད་འདི་ནང་ནས་ཁ་ཤས་ད། That is it. ཨ་ནི་ཁ་སང་དྲ་རྒྱ་ནང་ལོགས་ལ་ལྟད་མོ་མང་པོ་ཅིག་ལྟ་ཡི་རེད་བ། ལྟད་མོ་མང་པོ་ལྟ་དུས་སྒང་ལ་ངེད་ཀྱིས་ག་རེ་རི་ཡ་ལའིཛ་བྱུང་སོང་། ཁ་ཤས་ཀྱི་སྐད་ཆ་བཤད་སྟངས་ནས། I hope it's getting better a little bit, but I don't know. རོ་ཨ། ག་ཅི་ལབ་ན་ད་ཚེ་རིང་ལྷ་མོ་ལབ་མཁན་བུ་མོ་དེ་ཉམས་པ་སླར་གསོ་གི་བུ་མོ་ཞིག་འདུག་ཨ། ཚེ་རིང་ལྷ་མོ། ད་ལྟ बिंदास बोलूंगी ཉམས་པ་སླར་གསོ། ཉམས་པ་ཁ་སང་བསོད་ནམས་བརྩོན་འགྲུས་ཀྱིས་ང་ལ་ཉམས་པ་སླར་གསོ་མ་ལབ། ཁྱེད་རང་སོ་སོ་གི་མུ་ད་ལ་བསྡད་ལབ་སོང་ར། ཉམས་པ་སླར་གསོ་ལབ་ན་མི་སྟོང་ཕྲག་མང་པོ་ཡོད་རེད་ས། Come on, bring it on. མི་སྟོང་ཕྲག་མང་པོ་དེ་མར་ཐོན་ཤོག་ཨ། ཚེ་རིང་ལྷ་མོ་ཉམས་པ་སླར་གསོ་གི་བུ་མོ་འདི། མོས་ཀྱི་སྐད་ཆ་ལ་འགྱུར་བ་ཏོག་ཙམ་ཕྱིན་ཤག་ངས་མོས་ཀྱི་སྐད་ཆ་ལ་ཉན་པ་ཡིན་ར། ཏོག་ཙམ་ཕྱིན་ཤག་སྐད་ཆ་བཤད། ད་ངས་ཀྱི་ག་རེ་བསམ་གྱི་འདུག་ལབ་ན། དེ་ཚེ་མོ་རང་བསམ་བློ་འཁོར་ཡོད་ས་རེད་ལབ་ནས། ཁ་སང་ང་ལ་མཛུ་གུ་བཙུགས། ངས་སྐད་ཆ་ཏིས་ད་གོ་ཡོད་ས་རེད་ལབ་ནས། དེ་བྱས་ནས་མོ་རང་ཏིས་ཙི་གཟབ་གཟབ་འདྲ་བོ་ཅིག་རེད་ཤག་ད་ག་ནང་བཞིན་བསྟན་འཛིན་ཡེ་ཤེས་ཀྱི་ཆབ་སྲིད་སྒང་ལ། ཆབ་སྲིད་དང་ཨ་ནི་སོ་སོ་གི་སྣང་བ་སྐྱིད་པོ་སྒང་ལ་མ་གཏོགས་ཞེ་དྲག་ཤེས་ཀྱི་མེད་ས། མི་སྒང་ལ་ཇུས་གཏོགས་བྱེད་ཀྱི་མེད་ས། རང་ཚོད་ཟིན་ཤེས་ཤག་ལབ་ཡིན་ར། ཡིན་ནའི་ཐར་གྱི་མ་རེད་ད་ལབ་ནས། ང་ལ་དཀྲུག་དཀྲུག་བཏང་ཚར་རྗེས་ལ་ངས་མ་ཤི་བར་དུ་དེ་ཕར་ལ་ག་དུས་ག་བ་ལ་ག་འདྲས་བྱས་ནས། ཨམ་ཅོག་ཟིན་ནས་འཐེན་དགོས་དོ། སྣ་ཁུག་ཟིན་ནས་འཐེན་དགོས་དོ། དེ་ངས་འཐེན་གྱི་རེད། སྐྲ་ལ་ཟིན་ནས་འཐེན་དགོས་དོ། ངས་འཐེན་གྱི་རེད་ལབ་ཡིན། རེད་བ། ད་དེ་ཡང་ངེད་ཀྱི་དཀྲུག་ཤིང་དང་ཨེ་འདྲས་དང་སྡུག་ཅག་དང་ཨེ་འདྲས་མེད་ད། དེ་ག་རེ་བྱས་ནས་ལབ་ན། དེ་ཀླུ་ལ་མ་སོང་ན་རེད་བ། ཀླུ་ལ་གནོད་སྐྱེལ་ཚར་རེད་བ། ཀླུ་གི་ག་བ་ཡིན་ནའི་ག་དུས་ཡིན་ནའི་འཇུ་གི་རེད། འོ་དེ་འདྲ་རེད། དེ་སྒང་ལ་བུ་མོ་གི་བཙན་གཡེམ་གྱི་སྒང་ལ། བུད་མེད་ཀྱི་ལུས་ཀྱི་སྒང་ལ་ཁོས་འགྲེལ་བཤད་རྒྱག་རེད་བ། དེ་ངས་བཞག་གི་མ་རེད་ལབ་ཡིན། རེད་བ། རྨ་ཁ་ལ་པར་ཤི་རྒྱག་རེད་བ། དེ་ངས་བཞག་གི་མ་རེད་ལབ་ཡིན། རེད་བ། སེམས་ཁམས་འཕྲོད་བསྟེན་ལ་གནོད་སྐྱེལ་རེད་བ། དེ་ངས་བཞག་གི་མ་རེད་ལབ་ཡིན། རེད་བ། ད་འདི་མ་ཟད་ཁ་སང་གཏམ་ཚེ་ལགས། ངག་དབང་མཁྱེན་རབ། ལུང་རྟོགས་ཁོ་རང་ཚོ་གསུམ་གྱིས་བི་ཌི་ཡོ་གཅིག་ནང་ལོགས་ལ་སྐད་ཆ་དཔེ་བཤད་ཀྱི་འདུག་སྐད་ཆ་བཤད་སྟངས་ནང་ནས་མཐའ་མ་མཐའ་ཤུལ་དེ་ལ་ཁོ་རང་ཚོ་གིས་ཤེས་རིག་བཀའ་བློན་ཐར་ལམ་སྒྲོལ་མ་ལགས་ཀྱི་སྐོར་ལ་ཨ་ནི་དཔེ་མ་སྲིད་པའི་get well soon ལབ་ད་མགྱོགས་པོ་དྲག་པའི་སྨོན་ལམ་ཡོད། སྨན་ཁང་ནང་ལ་ཡོད་པའི་གོ་སོང་ས། ང་ཡ་ཨོ་རོ་བ་དངོས་གནས་ཁ་སང་གྲོས་ཚོགས་ནང་མཐོང་མ་སོང་བ་འདྲ་བོ་ཅིག་བྱུང་སོང་ར། ད་གང་ལྟར་མ་འདའ། ད་དེ་འདྲ་རེད། ཁྱེད་རང་ཚོ་མི་མང་གི་ཁ་དེ་དུག་རེད་ལབ་ཀྱི་ཡོད། ད་ཐར་ལམ་སྒྲོལ་མ་ཡིན་ནའི་རེད། སུ་དང་སུ་མོ་གོ་མི་ཡིན་ནའི་རེད། ན་སོང་ན་ང་རང་ཚོ་བོད་པ་མི་ཅིག་ན་སོང་ཨ། རེད་བ། ད་བོད་པ་མི་ཅིག་ན་དུས་སྒང་ལ་གྱོང་སུ་ལ་རག་སོང་། ང་ཚོ་རང་ལ་རག་སོང་ཨ། བསམ་བློ་འདུག་སེ་བཏང་དགོས་རེད་ལབ་ཡིན། རེད་བ། ཁྱེད་རང་ཚོ་མང་ཆེ་TCV་ཀློག་མཁན་རེད་བ། རང་ལས་གཞན་གཅེས་ལབ་དེ་ཁྱེད་རང་ཚོའི་གི་ག་རེ་མོ་ཊིབ་རེད། མོ་རལ་ཨེ་ཐིག་རེད། འདི་གཅིག་རེད་བ། འདི་གཅིག་ནི། ཨ་ནི། ཁ་བདག་པོ་རྒྱབ་དགོས་ས་ལ་རྒྱབ། ལབ་དགོས་ས་ལ། ཚུར་གཟབ་གཟབ་ཅིག་ཞུ་ན་ཕར་གཉིས་མ་ཞུ་ན་ར་ཁྱོད་དངོས་གནས་པ་ཕ་ད་ག་རང་དང་ཨ་མ་ད་ག་རང་གི་སྤུ་གུ་མ་རེད་ལབ་ཀྱི་ཨ། ཚུར་ཞུ་སོང་ན་ཕར་ཞུ་རྐྱང་རེད་ད། གཞན་མ་གཏོགས་མི་ལ་དཔེ་ཆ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 ་བྱས་ནས་ཁ་བཏང་བསྡད་ན་འདི་ཡག་པོ་མ་རེད་ལབ་ནས་ལབ་ཡིན་ར། ད་འོ་འདི་འདྲ་རེད་ད། ཁ་འདུར་ཉན་ཚེ་ལབ། མི་ལ་ཁ་བཏང་། དྲ་རྒྱ་ནང་ལོགས་ལ་མགོ་སྒང་ལ་ཞྭ་མོ་གཡོག་མིག་སྒང་ལ་མིག་ཤེལ་གཡོག་དཔྲལ་མགོ་སྒང་ལ་དར་ཆ་དམར་མོ་གཡོག་བྱས་ནས་ཨ་ནི་བཀྲམ་སོང་ཨ། ད་མི་ཨ་ཅག་ཕ་གིར་ན་བསྡད་དུས་སྒང་ལ་ད་ན་ཤག་དགོངས་འགལ་མེད་པ་ཨ་ནི་གང་མགྱོགས་མགྱོགས་དྲག་ཡག་གི་སྨོན་ལམ་ཡོད་ལབ་ན་སྙིང་རྗེ་པོ་མཐོང་གི་འདུག་བས། ཁྱེད་རང་བསམ་བློ་ཡག་པོ་བཏང་ད། ཁྱེད་རང་ཚོ་མི་གསུམ། རེད་བ། འོ་འདི་གཅིག་བྱས། ཨ་ནི་ངག་དབང་མཁྱེན་རབ་ཀྱིས་ག་རེ་ལབ་ལབ་ན། ཁོས་ཀྱི་དེའི་དྲ་རྒྱ་དེའི་ནང་ལོགས་ལ་ཁོ་རང་ཚོའི་གི་རེད་བ། ག་རེ་ཟ། བོད་ནང་ལོགས་ལ་ཡོད་མཁན་གྱི་ཨ་ནི་ག་རེ་ཟ། བོད་ཀྱི་དོན་དག་ལ་ད་ག་རེ། ཁ་ལ་ངས་ཁ་ཚིག་འདི་སླེབས་མ་སོང་། ད་རིང་ཡང་བརྗེད་འགྲོ་གི་འདུག་ཐབས་ཤེས་བརྩོན་པ། ཐབས་ཤེས་བརྩོན་པ། ཐབས་ཤེས་བརྩོན་པ་ཁ་ཤས་ཅིག་ད་གྲོངས་འགྲོ་མཁན་གྲོངས་ཚར་རེད། མ་གྲོངས་མཁན་ཁ་ཤས་ད་ཨ་ནི་ཁོ་རང་ཚོ་གི་ནང་མི་དང་ཁོ་རང་ཚོ་ལ་ཨ་ནི་ང་ཚོ་གི་དཔལ་འབྱོར་བསྡུ་རུབ་བྱས་ནས་བཏང་ན་ག་འདྲ་ཡོང་ས་རེད་ལབ་ནས་ཁོས་ཀྱི་ཨའི་ཌི་ཡ་དེ་གསར་པ་ཡིན་པ་ནང་བཞིན་གྱི་བཤད་གནང་བ་ལ། ད་ངས་ཁ་སང་ལབ་པ་ནང་བཞིན་རེད། ཌོ་ནེ་ཤན་ག་འདྲས་ཡིན་ནའི་སྐོར་རེད་ཟེར་བ། འདི་ནང་བཞིན་འོ་ཁོ་རང་ཚོ་གི་བི་ཌི་ཡོ་ནང་ལ་འགྲེལ་བཤད། གཏམ་ཚེ་ལགས་ཀྱིས་ཡིན་ན་སུ་ཡིན་ན་ཁོ་རང་ཚོ་གཅིག་གིས་མོས་མཐུན་མ་བྱས་ནས་ག་རེ་མོས་མཐུན་བྱས་པ་ཡིན་ན་རེད། མ་བྱས་པ་ཡིན་ན་རེད། ག་འདྲས་གང་ལྟར་མ་ལྟར་ཨེ་འདྲས་ལ། ད་དེ་ང་ཚོ་གི་དཔལ་འབྱོར་དེ་བསྡུ་རུབ་བྱས་ནས་བོད་ནང་ལོགས་ལ་བཏང་བ་ཡིན་ནའི་ཁོང་ཚོ་གི་འགྲོ་སོང་བཏང་ཐུབ་ཀྱི་རེད་པས། ག་ཅི་ལབ་ན་ཁོང་ཚོ་ལ་དམ་དྲག་ཡོད་རེད་བ། རེད་བ། དམ་དྲག་ཡོད་དུས་སྒང་ལ་ཁོང་ཚོ་གི་འདི་འགྲོ་སོང་དེ་བཏང་ཐུབ་ཀྱི་རེད་པས། That's called a security breach རེད་བ། ཨ་ནི་འོ་འདི་ཡིན་གྱི་ཡིན་གྱི་ལ། ཨ་ནི་དེ་འདྲས་འདི་ལ་ནི་ཨ་ནི་ཁོ་རང་ཚོ་གི་གཡོ་ངན་འདྲ་བོ་བྱས། ཁྱེད་རང་ཚོ་ལྟ་ད་བི་ཌི་ཡོ་དེ་རེད་བ། ཁོང་ཚོ་སྔོན་མ་བི་ཌི་ཡོ་ལྟ་མཁན་མི་འདུག་བསམ་གྱི་ད། ད་དེ་རིང་ཁ་སང་ངས་ཁོང་ཚོ་སྒང་ལ་ཁྱབ་བསྒྲགས་བྱས་ཅག་བི་ཌི་ཡོ་དེ་ལྟ་ད་ལས་ཅག་ཨ་ནི་དེ་ག་ཚད་ཀྱི་མ་རེད། ད་ལྟ་ག་ལབ་དགོས་རེད། ཁ་སང་སྔོན་མ་2022ཀྱི་ལོ་གི་ཕྱི་མ་དེ་བ་ལ་རེད་བ། བོད་ནང་ལོགས་ལ་ཁ་ལག་ཟ་ཡ་མེད་ནས། བོད་ནང་ལོགས་གཅིག་པོ་མ་རེད། རྒྱ་ནག་ནང་ལོགས་ལ་ཀོ་བིད་19གི་གནས་ཚུལ་གྱི་ཆེད་ནས་ཛི་རོ་ཀོ་བིད་ཀྱི་སྐབས་ལ་ག་བ་ག་ས་ལ་ཁ་ལག་ཟ་ཡ་མེད་ནས། ཨ་ནི་ཁོང་ཚོ་གི་ནིའུ་སི་ནང་ལོགས་ལ་ཐོན་སོང་བ། ཁྱེད་རང་ཚོ་མང་ཆེ་གི་དྲན་གྱི་ཡོད་ས་རེད། དྲན་གྱི་ཡོད་ན་ང་ལ་སའིན་སྤྲད་རོགས་གྱིས། ལའིཀ་སྟེང་ནས་སའིན་སྤྲད་རོགས་གྱིས། གོ་སོང་བས། ཇི་མི་ཇི་མི་ཨ་ཅག་ཨ་ཅག་ལབ་དེ་འདྲའི་གཞས་དེ་འདྲ་བཏོན་ནས་ཁོང་ཚོ་གི་འབྲས་སློང་བ་དེ་དྲན་གྱི་འདུག་བས། ག་ཅི་ལབ་ན་རྒྱ་མི་གི་འབྲས་ལ་ཇི་མི་ཇི་མི་ལབ་གི་རེད་ལབ་ནས། ཁྱེད་ཚོ་གི་གནས་ཚུལ་དེ་གོ་སོང་བས། གོ་སོང་ན་གོ་སོང་། ང་ལ་ལའིཀ་སྟེང་ནས་ལབ་ད། ཡེས། གོ་སོང་བ། འོ་དེ་དུས་སྐབས་ལ་རེད། དེ་དུས་སྐབས་ལ། ཨ་ནི་ངག་དབང་མཁྱེན་རབ་ཀྱིས་པོ་སི་ཊི་ག་རེ་བྱས་ལབ་ན། བོད་ནང་ལོགས་ལ་བོད་མི་ཁ་ཤས་ཅིག་ལ་རོ་ཁ་ལག་མེད། ཨ་ནི་ཟ་ཡ་བཏུང་ཡ་མེད། པེ་ཤག་མེད། ཨ་ནི་བོད་པ་གཞན་པ་ཅིག་གིས་པེ་ཤག་སྤྲད་རྒྱུ་འདྲ་བོ་ཡོད་ཨ། དེ་འདྲས་ཀྱི་ཨ་ནི་བི་ཌི་ཡོ་འདུག་ད་དེ་དངོས་གནས་ཡིན་གྱི་རེད། པག་ཀ་དངོས་གནས་ཡིན་གྱི་རེད། ཡིན་ན་ཡང་འདི་ངག་དབང་མཁྱེན་རབ་ཀྱི་དུས་འདི་ལ་བཀྲམ་དུས་སྒང་ལ་གནས་ཚུལ་ཅིག་ག་རེ་འགྲོ་བསྡད་ཡོད་རེད་ལབ་ན། ཁོ་ ཁོ་རང་ཚོ་གི་ཕྱོགས་གཅིག་ནས་བོད་ནང་ལོགས་ལ་དཀའ་ངལ་ཡོད་ཀྱོག་བོད་ནང་ལོགས་ལ་བཤད་ཀྱི་ཡོད་རེད། ཁོ་ཚོ་མི་མང་པོ་འདུག་བ། ཕྱོགས་གཅིག་གི་དཔེ་བོད་ནང་ལོགས་ལ་སྙིང་རྗེ་དང་ཨ་ཙི་སྙིང་རྗེ་ལབ་བྱས། ཕྱོགས་གཅིག་ནས་ཁོ་རང་ཚོ་གི་མི་དེ་ཚོ་ག་རེ་བཤད་ཀྱི་ཡོད་རེད། བཙན་བྱོལ་ནང་ལ་བསྡད་མཁན་བོད་པ་དང་བོད་ནང་གི་བོད་པ་འདྲ་གི་མ་རེད་གི་སྐད་ཆ་བཤད་ཀྱི་ཡོད་རེད། ཕྱོགས་གཅིག་ནས་སྤྱི་ཚོགས་ནང་ལོགས་ལ་ད་ད་ལྟ་འདི་རྣམ་རྟོག་ལངས་མཁན་39་དེ་གི་རྙོག་དྲ་ཞིག་འདུག་བ། དེ་དེ་འགྲོ་དེར། དེ་དུས་སྒང་ལ་ངས་ཀྱི་ཁོ་ཚོ་ཁོ་གི་པོ་སི་ཊི་དེ་མཐོང་དུས་སྒང་ལ་པོ་སི་ཊི་དེ་འབྲུག་ངས་ཀྱི་ཕེ་སི་བུག་ནང་ལ་པོ་སི་ཊི་བྱས་ནས་ངས་ག་རེ་བྲིས་ཡིན་ལབ་ན། དེ་ཚོ་ལ་དཔལ་འབྱོར་བསྡུ་རུབ་དགོས་ཀྱི་ཡོད་ན་ཡིན་ད་ཡིན་ལབ་ནས་ངས་བྲིས་ཡིན། དེ་ལ་མི་མང་པོ་ཅིག་གིས་དགའ་རྟགས་བརྒྱབ་སོང་། དེ་དུས་སྒང་ལ་ངས་ཀྱི་ངག་དབང་མཁྱེན་རབ་དེ་ངག་དབང་མཁྱེན་རབ་ངས་ཧ་གོ་རྒྱུ་ངག་དབང་མཁྱེན་རབ་དེ་ཡིན་པ་ངས་ཧ་གོ་མ་སོང་། ངས་ཀྱི་ཁོ་གི་པོ་རོ་ཕའིལ་ལ་མནན། དེ་ནང་ནས་མེ་སེན་ཇར་ལ་མནན་ནས་ངས་ཁོ་ལ་ཕོན་བཏང་ནས་ང་གཉིས་གཉིས་ཆུ་ཚོད་ཁ་ཤས་ཤིག་སྐད་ཆ་བཤད་ཡིན། འདི་གི་རྗེས་ལ་ཡང་བསྐྱར་ཅིག་ང་ཚོ་གཉིས་ཚོ་ཆུ་ཚོད་ཁ་ཤས་ཤིག་སྐད་ཆ་བཤད། ངས་ག་རེ་ལབ་ཡིན་ལབ་ན། བོད་ནང་ལོགས་ལ་ནི་འདྲའི་དཔལ་འབྱོར་བསྡུ་རུབ་བྱས་ནས་བོད་ནང་ལོགས་ལ་བཏང་ས་གི་བརྒྱུད་ལམ་ཅིག་ཡོད་རེད་པས་ལབ་ཡིན། ཨ་ནི་མེད། བརྒྱུད་ལམ་ཅིག་ཡོད་རེད་པས་ལབ་ཡིན། མི་འདུག་ཟེར། ཨ་ནི། མེད་པ་ཡིན་ན་ད་ལྟ་ཁྱོད་རང་གིས་འདི། སྐད་ཆ་དེ་ཚོ་སྤྱི་ཚོགས་ནང་ལ་བཀྲམ་ཡག་གི་དུས་ཚོད་རེད་འདུག་པས་ལབ། གཡས་དང་གཡོན་ལ་ག་རེ་བྱུང་བསྡད་ཀྱི་འདུག་མཐོང་གི་འདུག་པས་ལབ་ཡིན། རྙོག་དྲ་མང་པོ་ཅིག་བྱུང་བསྡད་པ་སྐབས་ལ་རྒྱ་ནག་དང་བོད་ལ་དཀའ་ངལ་འཕྲད་རྒྱུ་ད་ལྟ་འདི་ཀོ་བིད་19་གི་རྗེས་ལ་གནས་ཚུལ་བྱུང་རྒྱུ་དེ་ཚོ་ད་ཡོངས་གྲགས་རེད་ལབ་ཡིན། བསྙབ་ཐུབ་ཀྱི་འདུག་ན་ཁུ་སིམ་ཁུ་སིམ་ང་ཚོས་བསྙབ་རྒྱུ་རེད་ལབ་ཡིན། བསྙབ་ཐུབ་ཀྱི་མི་འདུག་ན་དེ་ཚོ་བོད་ལ་དཀའ་ངལ་ཡོད་རྒྱུ་དེ་ང་ཚོ་ལ་ཏེང་ཏེང་ནས་ཏེང་ཏེང་ནས་སེམས་འཚབ་སྐྱེས་ནས་ཆོ་ཨ་ཡོད་ན་ལབ་ཡིན་ངས་ཀྱི། དེ་ཡག་པོ་མཐོང་གི་འདུག་པས་ལབ་ཡིན། རེད་བ། འདི་དང་མཉམ་དུ་མཉམ་དུ་ངས་ཀྱི་ཁོ་ལ་སྐད་ཆ་ག་རེ་བཤད་ཡིན་ལབ་ན། སྔོན་མ་སྔོན་མ་ཕ་ཡུལ་ལ་བུ་མོ་ཆུ་སྐྱིད་ལབ་མཁན་ཅིག་ཡོད་ཨ་ལབ་ཡིན། ལོ་ཡག་ཙི་ང་ལས་ཏིས་རྒན་པ་ཅིག་ཆུ་སྐྱིད་ལབ་མཁན་ཅིག་ཨ་ནི་ཨེ་འདྲ་ཨེ་འདྲ་བྱས་ནས་འགྲོ་བསྡད་ཀྱི་ཡོད་ཨ་ལབ་ཡིན། དྲན་གྱི་འདུག་པས་ལབ་ཡིན། ཁ་ཤས་ཀྱིས་མོ་གི་སྐད་ཆ་འདི་དང་ང་ལ་མཉམ་དུ་སྦྱར་ཡོང་གི་འདུག་ལབ་ཡིན། ཁོས་ག་རེ་ལབ་སོང་ལབ་ན། ཨ་ལས་འོང་རེད་རེད་རེད། ཡིན་གྱི་རེད་ཡིན་གྱི་རེད། ཁོ་ཚོ་གིས་ཁྱེད་རང་དང་མོ་ནོར་ཡིན་ས་རེད་ཟེར། ད་ལབ་ན་ཁོ་ཧ་གོ་གི་འདུག་བ་པུ་རུཕ། ད་ང་ཚོ་ང་ལ་སྤྱི་ཚོགས་དྲ་ལམ་ནང་ལོགས་ལ་ཁོ་ཚོ་གིས་སྨད་འཚོང་བ་རེད། གྲྭ་པ་ཉོན་མོངས་དེ་རེད། གང་བྱུང་མང་བྱུང་ལབ་ཀྱི་འདུག་བ། ག་རེ་ཡིན་ན་ཡིན་མེད་ན་མེད། པུ་རུཕ་ངག་དབང་མཁྱེན་རབ་ཡོད། ངག་དབང་མཁྱེན་རབ་knows that other lady Chuki and me, we are two different people. ང་ཚོ་མི་གཉིས་ལོགས་ཀ་རེད་ཟེར་ནས། རེད་བ། འོ་འདི་གཅིག་ལབ་སྙིང་བྲོ། ད་འདི་བོད་ནང་གི་སྐད་ཆ་འདི་འོ་འདི་ལ་བཞག་རེད། ད་འདི་རྗེས་ལ་ཡང་ཁོས་ཀྱི་པོ་སི་མང་པོ་བཏང་གི་འདུག་ད་ངས་ག་རེ་བསམ་སོང་ལབ་ན་གོ་བ་ནི་བླུགས་ཚར་ཡིན། ད་འདོད་གོ་གི་མེད་ན་ནི། ཡང་མིན་ན་ལྐུགས་པ་རེད། ཡང་མིན་ན་ལྐུགས་པའི་ཨུ་ཚུགས་རེད་ལབ་ཅག་གོ་སྟངས་ཡོད་རེད་ད། གོ་བ་ལེན་ཤེས་དགོས་རེད་ད། ཡང་མིན་ན་ལྐུགས་པ་རེད། ཡང་མིན་ན་ལྐུགས་པའི་ཨུ་ཚུགས་རེད། ཧ་གོ་སོང་བ། འདི་རེད། ཨ་ནི་འོ་དེ་འདྲའི་འདྲ་བོ་ཅིག་བཤད། ད་ད་རིང་དང་པོ་ད་རིང་དེ་བ་ལ་ག་རེ་ལབ་གི་འདུག་ལབ་ན། ད་དཔལ་འབྱོར་བསྡུ་རུབ་བྱས་ནས་བོད་ལ་བཏང་ཡ། ངས་དེ་དུས་སྒང་ལ་སྐད་ཆ་དྲིས་ཚར་རེད། བོད་ལ་བཏང་ཡག་གི་བརྒྱུད་ལམ་འདུག་པས་ལབ་དུས་ཁོ་གིས་མི་འདུག་ལབ་རེད། ཡོད་པ་ཡིན་ན་དེ་ཚོ་ཚང་མ་བདེ་སྲུང་གི་ལས་ཀ་རེད་བ། བདེ་སྲུང་གི་ལབ་ན་ངས་རྡ་རམ་ས་ལ་ལབ་གི་ཡོད་མ་རེད་ད། སྲུང་སྐྱོབ་དང་སི་ཀུ་རི་ཊི་ལབ་ཀྱི་འདུག་བ། དེ་གི་ལས་ཀ་རེད་བ། དེ་འདྲའི་དྲ་རྒྱ་ནང་ལོགས་ལ་ཡོང་ནས་ཧ་ལས་མདོག་ཁ་པོ། ཨ་ནི་བོད་ལ་པེ་ཤ་ཨེ་འདྲས་བཏང་དགོས་འདུག་བརྒྱུད་ལམ་དེ་ལ་འདུག་ལབ་ནས་སྐད་ཆ་བཤད་སྟངས་འདི་མ་རེད་བ། འདི་ལྐུགས་རྟགས་རེད་བ། ད་ང་ཚོ་གི་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་ལ་དྲི་བ་མང་པོ་ཅིག་བསྐུར་ཡ་ད། ད་ང་ཚོ་གི་བོད་གཞུང་ལ་དྲི་བ་མང་པོ་ཅིག་ཨེ་འདྲའི་གནས་ཚུལ་གྱི་དྲི་བ་མང་པོ་ཞིག་འདུག་བ། དེ་ཚོ་མང་ཆེ་སྲུང་སྐྱོབ་བྱེད་ཡ་དང་བདེ་སྲུང་གི་ལས་ཀ་རེད་ད། ལྐུགས་པ་ཚོ། ཁྱེད་རང་ཚོ་དྲ་རྒྱ་ནང་ལོགས་ལ་དོན་སྙིང་དགའ་ནི། མི་ཁ་ཤས་ཀྱི་བསྟོད་ར་སྨོད་ར་ཅིག་ལ་དགའ་ནི། ཁྱེད་རང་ཚོ་འདུག་དོན་ནི། བདེ་སྲུང་དང་སྲུང་སྐྱོབ་བྱེད་ཡ་གི་སྐད་ཆ་དེ་ཚོ་མ་སྤྱི་ཚོགས་ནང་ལ་བཀྲམ་ཡ་མ་རེད་ད། གོ་བརྡ་འཕྲོད་འདུག་བས། འོ་འདི་ལ། རེད་བ། ཨ་ནི། འདི་ནི། འདི་ནི་འདི་ར། འོ་དེ་ཚོ་གཅིག་བྱེད་རོགས། ད་དེ་ཚོ་གང་ག་སྲུང་སྐྱོབ་དང་བདེ་སྲུང་གི་ལས་ཀ་རེད་དེ། ཁོ་རང་ཚོ་གོ་གི་མི་འདུག་ལབ་དགོས་རེད། ལྐུགས་པ་ལབ་དགོས་རེད། ལྐུགས་པའི་ཨུ་ཚུགས་ལབ་དགོས་རེད། འོ་འདི་དང་གཅིག་པ་རེད་རོ། ད་སྤྱི་ཚོགས་ནང་ལོགས་ལ་ཁ་སང་ང་ལ་ཕོན་བཏང་ནས་ལབ་ཀྱི་འདུག་ལབ་ཡིན་པ། ཁྱེད་རང་ག་རེ་ཟ། ཁྱེད་རང་གིས་ག་རེ་ཟ་འདི། སྐུ་ཞབས་གྲྭ་པ་འདི་ཚོ་ལ་སྡུག་ཅག་ལབ་མཁན་འདི་ཚོ་ལ་གཅིག་ལབ་དང་ལབ་མཁན་གཅིག་བྱུང་། གཞན་པ་གཅིག་ག་རེ་ལབ་ཟེར་ལབ་ན་ཆུ་གཅིག་ཁྱེད་རང་སྲིད་ཀྱི་སྐོར་ལ་ཅི་ཡང་མ་ལབ་རོགས་ཅིག་སྐུ་མཁྱེན་སྐུ་མཁྱེན། ཁྱེད་རང་སྐུ་མཁྱེན་ཁྱེད་རང་གིས་འདི་ལ་ང་ཚོ་རྒྱབ་སྐྱོར་ཡོད། བུད་མེད་བཙན་གཡེམ་ལ་རྒྱབ་སྐྱོར་ཡོད། ཁྱེད་རང་སྲིད་ཀྱི་སྐོར་ལ་མ་ལབ་རོགས་ཅིག་འདི་ཁྱོད་རང་ཀླད་པ་ད་ལྟ་ཤར་སོང་བས། ས་ཁ་ཚིག་སྔོན་ལ་དང་པོ་བཤད་དུས་སྒང་ལ་ག་རེ་བྱས་ནས་ཤར་མ་སོང་། ག་ལ་ཌི་ནར་ཟ་ཚར་ནས་ཧ་ཇམ་ཀར་དི་ཡ་སྐྱག་པ་བཏང་ཚར་རེད། ད་ཚར་སོང་བས། ད་ཁྱེད་རང་ལས་ཀ་ད་ཁྱོད་རང་ང་ལ་ད་ལྟ་འཕྱ་མོ་རྒྱག་གི་ཡོད་པས། ལག་པ་ཟིམ་ནས་ད་སྐུ་མཁྱེན་བཀག་ད་ལབ་ཀྱི་ཡོད་པས། དེ་འདྲའི་འདྲ་བོ་སྐད་ཆ་གི་ཨ་ནི། འདི་གཅིག་པོ་ཚད་ཀྱི་མ་རེད། ང་ལ་ག་རེ་ལབ་སོང་། ཁྱོད་རང་གི་གྲོས་ཚོགས་ནང་ལོགས་ལ་ཆོས་འཕེལ་ཐུབ་བསྟན་ལབ་སོང་བ་ས། ད་ངས་ཁ་ཚིག་ལབ་པ་འདྲ་བོ་རེད། པིན་ཏོ་གཅིག་ལ་ཟིན་དུས་སྒང་ལ་ཚང་མ་བུད་འགྲོ་གི་རེད་ལབ་སོང་ཨ། འདི་ལ་དབྱིན་ཇི་སྐད་ལ་domino effect ཟེར། Domino effect། ང་ཚོ་རྩེད་མོ་རྩེ་གི་ཡོད་ཨ། འདི་རེ་རེ་བང་འདི་ནི་ཤ་གཅིག་མ་གཡུག་ར་ཚང་མ་རིལ་འགྲོ་གི་ཡོད་ཨ། འོ་དེ་domino effect། ད་ངས་ཀྱི་ཆོས་འཕེལ་ཐུབ་བསྟན་ལ་ལབ་སོང་ལབ་ནི་ཕ་ཆེ་དེ་ང་ག་རེ་ལབ་ཀྱི་ལབ་ན་ཁྱོད་རང་ཆོས་འཕེལ་ཐུབ་བསྟན་ལ་སྐོར་ལ་ལབ་སོང་ཨ། ཁྱོད་རང་གཞན་པ་དེ་གི་སྐོར་ལ་ལབ་མ་སོང་ཨ་ས། ངས་ཧ་གོ་གི་མེད་ལེ། ངས་ཧ་མ་གོ་བ་དེ་གོ་གི་ཡོད་མདོག་མདོག་ངས་བྱེད་གི་མ་རེད་ལེ། ངས་ཧ་གོ་བ་འདི་ངས་ཧ་གོ་གི་ཡོད། 100%་མཉམ་དུ་ངས་ལབ་ཀྱི་རེད་ལེ། རེད་བ། ད་ང་འདི་གི་མ་ལབ། ང་ཕ་ཁ་ལ་རི་རྒྱོ་དང་ཚུ་ཁ་ལ་རི་རྒྱོ་གི་སྐད་ཆ་མ་རེད། ངས་ས་ད་ཤི་ལབ་སོང་བ། ངས་མཇིང་པ་གི་གླིང་རྩེ་ལ་ཟིན་ནས་དཀྲུག་དཀྲུག་བཏང་མཁན་ཅིག་ཡོད། ངས་མི་ཚེ་གང་གློད་གི་མ་རེད་ལབ་ནས། ང་ལ་ཀླུ་མོ་གི་གཡའ་ཡོད་རེད་ད། ཀླུ་ལ་ཐང་ཅིག་གནོད་བསྐྱལ་ཚར་སོང་ན་ཁྱོད་རང་མ་ཤི་བར་དུ་དེ་ཁྱོད་རང་ལ་དེད་ཀྱི་རེད་ལབ་ཀྱི་འདུག་བ། དེ་རེད། དེ་གི་གཡའ་ང་ལ་ཡོད་རེད་ལབ་ནས། ར། ཨ་ནི་འོ་འདྲ་བྱས། དེ་ཡིན་དུས་སྒང་ལ་ཨ་ནི། འོ་དེ་འདྲས་ཅིག་ལབ་མཁན་བྱུང་སོང་། ད་ཁྱོད་རང་ཐུབ་བསྟན་ཆོས་འཕེལ་གྱི་སྐོར་ལ་ལབ་ཚར་རྗེས་ལ་ཁྱོད་རང་གཞན་པ་དེའི་སྐོར་ལ་ཁ་ང་གཞན་པ་དེའི་སྐོར་ལ་ཤེས་ཀྱི་མེད་ལེ། ངས་གཞན་པ་དེ་གའི་མིང་ང་། ཁྱེད་རང་ཚོ་བསམ་བློ་བཏང་། ངས་ད་བཞིན་འབོད་སྐུལ་ཞུས་པ་ནང་བཞིན་རེད། ཁྱེད་རང་ཚོ་སོ་སོ་བསམ་བློ་བཏང་ནས་དགོངས་པ་ཞུས་ནས་མ་བསྡད་ན་ཡག་པོ་འདུག་མ་གཏོགས་ག་ལེ་ག་ལེ་སྤྱི་ཚོགས་དྲ་རྒྱ་ནང་ལ་པད་ཁོ་རང་བག་ཐུག་ཁོལ་ས་རེད། ར། ད་ག་ལ་ནི་ཏིག་གི་དུས་སླེབས་ཤག་པད་ཁོ་རང་ཚང་མ་ཡར་ལངས་ཡོང་གི་འདུག་ཁྱེད་རང་ཚོ་བསམ་བློ་ཡག་པོ་བཏང་རོགས་གྱིས། ད་རིང་ཁྱོད་རང་ཚོ་ཚང་མ་གི་ཁོག་པ་བྱེད་བློ་ཁོག་བྱེད་བྱས་ནས་མི་འདས། Be a better person, be a bigger person ལབ་ཀྱི་འདུག་ཨ། སོ་སོ་གི་དང་བླ་དོན་འདི་འདྲས་བྱས་ནས་ག་རེ་བྱེད་དགོས་འདུག་ཁྱེད་རང་ཚོ་བསམ་བློ་བཏང་རོགས་གྱིས་ལབ་ནས་འོ་འདི་འབོད་སྐུལ་ཞུ་ཡ་ཡིན། ཨ་ནི། Video post ཨ་ནི་འོ་འདི། ད་ཁོ་ད་ལྟ་མི་དེ་གིས་ང་ལ་ཨེ་འདྲས་ལབ་སོང་ཨ། ད་ཁྱེད་རང་སྐུ་མཁྱེན་འདི་མ་བྱེད་ད་འདི་བྱེད་ད་ལབ་ནས། ཁྱེད་རང་ག་རེ་དོན་དག་ལབ་ཀྱི་ཡོད། ཁྱོད་པ་ཕ་ཕྱོགས་ལ་འགྲོ་གི་ཡོད། ཨ་མ་ཕྱོགས་ལ་འགྲོ་གི་ཡོད་ཟེར་ད་ནི། ངས་ཀྱིས་རྩད་གཅོད་བཏང་ཚར་ཡིན། ཁྱེད་རང་ཚོ་ག་འདྲས་རི་ལེ་ཊི་ཆགས་ཀྱི་འདུག་ལབ་ནས། ཁྱེད་རང་ཚོ་སོ་སོ་གི་ངོ་ཤེས་པ་མི་དང་སོ་སོ་གི་ཕ་ཕྱོགས་ནས་འགྲོ་མཁན་དང་མ་ཕྱོགས་ནས་འགྲོ་མཁན་དང་སོ་སོ་གི་ངོ་ཤེས་པ་དང་སོ་སོ་གི་མི་དང་དེ་ཚོ་ལ་སྐྱབས་ཡ་དགའ་གི་འདུག་བ། དྲང་པོ་བཤད་པ་ཡིན་ན། ཡག་པོ་ཅིག་བལྟ་བ་ཡིན་ན་འཛམ་བུ་གླིང་གང་ཚ་ཁྱེད་རང་གི་སོ་སོ་མི་རེད། ཁྱེད་རང་དྲང་བདེན་སྒང་ལ་འགྲོ་ན། ཁྱེད་རང་ཨུལ་ཊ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 ་བྱས་ནས་ཏེ་ར་མེ་ར་འགྲོ་བསྡད་རེད་བ། འདི་བྱས་ནས་ཚང་མ་ཨ་ནི་ངའི་མི་དང་ཕ་མི་ལ་མཐོང་གི་ཡོད་རེད་ལ་ཡིན། འདི་ཚོ་ངའི་མི་དང་ཕ་མི་དེ་སུས་བཟོ་གི་ཡོད་ལབ་ན་ཁྱེད་རང་དང་ང་ཚོ་འདྲ་བོ་བཟོ་གི་ཡོད་རེད་ལ་ཡིན། རེད་བ། འདི་ཡིན་ཙང་ཁྱེད་རང་དང་ང་ཚོ་འདྲ་བོ་གིས་རེད་བ། ད་རིང་དྲང་བདེན་སྒང་ལ་ལངས་ནས་བྱས་པ་ཡིན་ན་རེད་བ། ག་རེ་བཀོད་ཅིག་བྱེད་དགོས་མ་རེད། ཐོ་བཏང་དགོས་མ་རེད། ཏག་ཏག་བསྡད་ད་རེད་བ། མཐོང་གི་འདུག་ག་རེ་ཡིན་དང་མེད་མཐོང་གི་འདུག་བ། ངས་ཀྱི་ཕ་གཅིག་ལ་འདི་སྒང་ལ་ཚུར་སྒང་ལ་མི་གའི་བ་ལ་ཀ་མེན་ནང་བྲིས་ཡོང་གི་འདུག་བ། སུ་སུ་རེད་སུ་སུ་མ་རེད་ལབ་ནས་མཐོང་ཡོང་གི་འདུག་བ། དེ་ཡིན་ཙང་ཁྱེད་རང་ཚོ་བསམ་བློ་ཡག་པོ་བཏང་རོགས་བྱེད། ར། ཨ་ནི་ད་ག་ནང་བཞིན་འདི་ལ་ལབ་ཀྱི་རེད། མེ་ནི་པུ་ལེ་ཤན། ག་ལབ་ན་you are manipulated། ཁྱོད་རང་ལ་མི་གིས་བེད་སྤྱོད་བཏང་རེད་ལབ་ཀྱི་ཡོད། ར། ང་ལ་སུ་སུ་གིས་ལབ་སོང་བ། ཁྱེད་རང་ལ་བེད་སྤྱོད་ཆགས་བཞག་ལབ་ནི། རེད། བེད་སྤྱོད་ཆགས་རེད། ཡིན་ནའི་ང་ཡི་ང་རེད། བེད་སྤྱོད་ཆགས་ཆགས། བེད་སྤྱོད་ཟེར་མཁན་དེ་ང་ཚོ་ཚང་མ་བེད་སྤྱོད་རེད་ད། བེད་སྤྱོད་ཡག་སྡུག་གཉིས་ཡོད་རེད། ཁྱེད་རང་ག་འདྲས་བེད་སྤྱོད་ཆགས་ཀྱི་འོ་དེ་ཁྱེད་རང་ལ་རག་ལས་ཀྱི་རེད། སོ་སོ་ལ་རག་ལས་ཀྱི་རེད། སྔོན་མ་ངེད་ཀྱིས་པོ་ལོ་ཀོ་ལོ་གི་དེབ་ཅིག་ཀློག་མྱོང་། ཨལ་ཁེ་མིསི་ལབ་ནི། Everything starts and ends with you ཟེར། འོ་དེ་རེད། རེད་བ། ཨ་ནི་འོ་ད་ཁ་སང་དྲ་རྒྱ་ནང་ལོགས་ལ་ཡང་ཕལ་ཆེར་ལུང་རྟོགས་ཡིན་ས་ཡོད། ཁོས་ག་རེ་ལབ་སོང་ལབ་ན། མི་ཁ་ཤས་ནག་ཁུང་ནང་ལ་སྐད་ཆ་བཤད་ཀྱི་འདུག་ཟེར། ཁ་སང་ངས་སྐད་ཆ་བཤད་ཀྱི་བཤད་ཀྱི་ལབ་དེ་གནམ་ནག་ཁུང་ཆགས་སོང་བ། ང་གློག་སྤར་བའི་གི་དུས་ཚོད་རག་མ་སོང་། ང་སྐད་ཆ་བཤད་པ་དེ་བཤད་བཤད་བཤད་ཡིན་པ། ཁ་སང་གྲོས་ཚོགས་ནང་ལོགས་ལ་གོ་ཡ་ཅིག་བྱུང་སོང་བས། ནམ་ལ་ཡར་སད་ཡོང་ཡ་གི་སྔས་ལ་ནག་ཁུང་ག་ལབ་ཀྱི་ད། The darkest hour of the night is right before the dawn ལབ་ཀྱི་འདུག་བ། That is the one. ལན་འདེབས་ཡིན་གཅིག་མིན་གཅིག་ང་རྩ་ནས་རག་གི་མ་རེད། ག་བ་ག་ས་ནས་གཡས་གཡོན་ལ་awareness ལབ་ཀྱི་འདུག་བ། It's very important. གཡས་གཡོན་ལ་ལྟ་དང་ར་ཧ་གོ་གི་རེད་ལེ། འོ་འདི་བྱས་ར། ཨ་ནི་ད་manipulation སྒང་ལ་སླེབས་དུས་སྒང་ལ་manipulated ག་འདྲས་ཆགས་ཀྱི་འདུག་ལབ་དུས་སྒང་ལ་ང་ཚོའི་མི་དེ་ཚོ་མང་ཆེ་ར། ཁྱི་སྨྱོན་པ་གི་སོ་རྒྱག་རྒྱུ་ནང་བཞིན་ཨབ་ཕྲུག་ནང་བཞིན་པེ་ཏེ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 ་འགྲོ་བཞག་གི་འདུག་བ། ག་ལེ་ཞུ་ལྷོད་ལྷོད་བྱས་ནས་ལྟ་འདི་རེད་བ། ཡག་པོ་ལྟ་དང་རེད་བ། ཨ་ནི་ཁྱེད་རང་ཧ་གོ་གི་རེད། དཔེར་ན་ཆ་བཞག་ན་ཁ་སང་ངེད་ཀྱི་ད་Facebook གི་wall ནང་ལོགས་ལ་མར་scroll བྱས་ནས་ལྟ་དང་བསོད་ནམས་ཨ་ནུ་ཐང་གི་སྒང་ལ་ཀླད་པ་ཡོད་རྒྱུ་ཅིག་གི་video ཅིག་ཡོད་རེད། འདི་ལྟ་ཨ། འདི་ཉན་ཨ། ཨ་ནི་ཁྱེད་རང་ཚོ་ཧ་གོ་གི་རེད། འདི་ནང་ལ་ག་རེ་ལབ་ཀྱི་འདུག་ལབ་ནི། འདི་མི་འགའ་ཤས་ཅིག་གིས་རྡ་རམ་ས་ལ་དེ་ནས་ཕར་ཡིན་ས་རེད། ཁོང་ཚོ་ལ་ཨམ་ཅོག་རྒྱག་ནས་རྒྱུག་ལབ་ཡིན་ས་རེད། སྐད་འབོད་རྒྱག་ག་རྒྱུག་ལབ་ཡིན་ས་རེད་བ། ཁོང་ཚོ་ཕ་གི་ལ་མེད། ག་ལབ་དགོས་རེད། སྤོ་རོ་དཀར་པོ་དོན་ཡོད་ཅིག་ཨ། ཕ་གི་ལ་འགྲོ། གཞུང་ལ་ད་ག་རེ་བྱེད་ག་ལབ་ནས་phone བཏང་དུས་སྒང་ལ་མི་འཇུ་ས་ཡོད་མ་རེད། instruction རག་ཚར་རེད། ག་རེ་བྱེད་དང་མ་བྱེད་མར་རྒྱུག་ཡར་རྒྱུག་དེ་ལབ་ཤོག་དེ་ལབ་ཤོག་ལབ་ནས། ད་ག་རེ་བྱེད་ནས་ལབ་ཤོག་མི་ལ་འདི་ཡོད་མ་རེད་བ། བཟུང་ཡོད་མ་རེད་བ། ག་རེ་བྱེད་རྒྱུ་ལབ་བཞག་རེད་བ། ཨ་ནི་དེའི་རྐྱེན་གྱིས་ཨ་ནི་ཁོ་དེ་ལ་དཔའ་བའི་འགྲོ་དུས་སྒང་ལ་ད་གནད་འགག་ཅིག་ལ་སླེབས་དུས་སྒང་ལ་ཁོ་ལ་ལབ་ཡ་མཛུབ་གུ་བཙུགས་ས་ཟིན་ས་མེད་དུས་སྒང་ལ་ཨ་ནི་སྐད་ཆ་དེ་ཡ་ཁོ་རང་ལ་མི་བཀའ་གནང་མཁན་དེ་ལ་འཆར་གྱི་འདུག་བ། བསོད་ནམས་ཨ་ནུ་ཐང་ལ། འོ་འདི་དང་གཅིག་པ་རེད། འདི་video འདི་གཅིག་དང་manipulation ལབ་ན་འོ་འདི་འདྲས་ཆགས་ཀྱི་ཡོད་རེད་ལབ་ནི། ར། ད་འདི་རྣམ་རྒྱལ་སྒྲོལ་དཀར་དང་། ཟླ་སྒྲོན་ཤར་གླིང་དང་། འདི་དང་འདི་འདྲ་བོ་སྐྱེ་དམན་འདི་ཚོ། རོ། ཁོ་རང་ཚོ་ག་འདྲས་འདུག་ལབ་ན། སྐྱེ་དམན་བུད་མེད་ཀྱི་མིང་ལ། ད་ཁ་སང་ཚེ་རིང་ལྷ་མོ་ལབ་མཁན་འདི་གི་འགྲེལ་བཤད་རྒྱག་གི་འདུག་བ། འོ་ཚེ་རིང་ལྷ་མོ་དང་བཅས་པ། ཚེ་རིང་ལྷ་མོ་རྣམ་རྒྱལ་སྒྲོལ་དཀར་ཟླ་སྒྲོན་ཤར་གླིང་འདི་ཚོ་གསུམ་དང་བཅས་པ་རོ། ནོར་བུ་ལྷ་མོ་the gang དེ་ཚོ་དང་བཅས་པ། ཁོང་ཚོ་ཚང་མ་འདི་དང་འདི་འདྲ་བོ་དེ་ཚོ་ར། ག་འདྲས་རེད་ལབ་ན་ར། སོ་སོ་གིས་སོ་སོ་ལ་མཐོང་མ་ཤེས་མཁན་ཅིག་གིས་བུད་མེད་ནུས་སྟོབས་ག་རེ་རྩོད་ལེན་ལེན་གི་རེད་ལབ་ཀྱི་ཨ། སོ་སོ་འདྲ་བོ་ལ། སོ་སོ་གིས་སོ་སོ་ལ་མཐོང་ཡོད་མ་རེད། དེ་བུད་མེད་ནུས་སྟོབས་གང་རྩོད་གི་རེད་ལབ་ཀྱི་ཨ། འོ་འདི་སྐད་ཆ་གཅིག་བྱེད་ར། ཨ་ནི་མཉམ་དུ་མི་ཚེ་གཅིག་བྱས་ན་རིང་པོ་རེད། གཅིག་བྱས་ན་ཐུང་ཐུང་རེད། གང་ལྟར་མ་ལྟར་འདི་མི་ཚེ་གི་ལམ་རིམ་འདི་ལ་མཐོང་ཡོང་གི་རེད། ཁྱེད་རང་ཚོ་གི་བྱེད་སྟངས། ལས་དང་རྒྱུ་འབྲས་ཡོད་རེད་ལབ་དུས་སྒང་ལ། ལས་རྒྱུ་འབྲས་ཡོད་རེད་ལབ་དུས་སྒང་ལ། ངས་མང་པོ་མཐོང་ཚར་སོང་། ཁྱེད་རང་ཚོ་ལ་མཐོང་རྒྱུ་ལྷག་ཡོད་རེད། ད་ལྟ་དགོས། ཡག་ག་གཅིག་ལ་དཔེ་ཉེ་འགྲམ་ལ་འདུག་བ། ལྟ་ཡ་བྱེད་ཀྱི་ཡིན་ད། ལྟ་ཡ་བྱེད་ཀྱི་ཡིན། ལས་རྒྱུ་འབྲས་ཀྱི་ག་འདྲའི་བྱེད་ཀྱི་དང་ང་ཚོ་ལྟ་གི་ཡིན་ད་ལབ་ཡིན། ཕྱི་ལ་ལྕགས་རི་བསྐོར་བའི་ནང་ལ་ག་རེ་ཟ། ག་རེ་ཟ། སྟག་གི་རི་མོ་ཕྱི་ལ་ཡོད། མིའི་རི་མོ་ནང་ལ་ཡོད་ལབ་ཀྱི་འདུག་བ། ད་དེ་རིང་ཁ་སང་དྲ་རྒྱ་ནང་ལོགས་ལ་དཔེ་མཛེས་མདོག་ཁ་པོ་powder དང་lipstick བྱུགས་ནས་ནས་པར་རྒྱག་རྒྱུ་ཡིན་ན་ནི་གང་ཞིག་སེམས་ནང་ལོགས་ལ་ག་འདྲའི་ཡོད་མེད་དེ་ང་ཚོ་སྐད་ཆ་ལོགས་ཀ་རེད་བ། ད་དེ་འདྲའི་རྫུན་མ་རྫུན་མ་པར་བརྒྱབ་ནས་བཀྲམ་བཞག་ཡོད་ན་ནི་སྐད་ཆ་ལོགས་ཀ་རེད་མ་གཏོགས་གཞན། མིའི་རི་མོ་ནང་ལ་ཡོད་ལབ་དེ་གཞི་ནས་ལྟ་རྒྱུ་ལྷག་ཡོད་ལབ། འོ་འདི་ལབ། རེད་བ། ད་འདི་ང་ཉི་མ་གཉིས་གསུམ་སྔོན་ནས་མང་པོ་བྲིས་རེད་བ། ག་པར་བྲིས་ག་པར་བྲིས་ངས་ཧ་གོ་གི་མི་འདུག Mister Abuse in Tibet. ད་ཁ་སང་སྐད་དང་སྐད་རིགས་སྒང་ལ་ལབ་མཁན་དེ་ཚོ་ང་ཚོ་བཀྲུས་ནས་མ་དག་པ་གི་སྒང་ལ་སྐད་ཆ་བཤད་དུས་སྒང་ལ། ད་དྲང་པོ་བཤད་ན་བོད་ནི་59ལོ་ནས་མར་སླེབས་ནས་རེད་བ། ང་ཚོ་གི་མ་འོངས་པ་དང་ད་བཙན་བྱོལ་ནང་ལ་ཡོད་མཁན་དེ་ཚོ་ང་ཚོ་གི་མ་འོངས་པ་དང་ང་ཚོ་གི་ད་ལྟ་གི་བར་ལ་ཟམ་པ་དེ་ང་ཚོ་ཆགས་བསྡད་ཡོད་ར། ང་ཚོ་ནང་ལོགས་ལ་ཁྱོད་དང་ང་ལ་ནི་མི་རྒྱག་པོ་རེད་ཟེར། ཟམ་པ་སྒང་ནས་གཡུག་གཡང་ནས་གཡུག་ཆུ་ནང་ལ་གཡུག་ཨེ་འདྲ་བྱས་ནས་ཁྱོད་འདི་མཉམ་པོ་འདྲེས་ཤག་ཁྱོད་ཕ་མཉམ་པོ་འདྲེས་ཤག་ཁྱོད་བཀྲུས་ནས་མ་དག་པ་རེད་མི་འདུག་ཨེ་འདྲ་ལབ་ནས་འགྲོ་ན། བོད་ནང་ལོགས་ལ། རྒྱ་མི་གི་འོག་ལ་དཀའ་ངལ་མྱངས་བསྡད་རྒྱུ་སྒང་ལ་འཐབ་རྩོད་བྱེད་མཁན་ང་ཚོ་ཡིན་ལབ་དགོས་རེད། ང་ཚོ་གང་ག་གཡང་ནས་གཡུག་ཟམ་པ་སྒང་ནས་གཡུག་ཆུ་ནང་ལ་གཡུག་ཁ་བསུབ་ཨེ་འདྲ་བྱས་པ་ཡིན་ན། ཨ་ནི། བཙན་བྱོལ་ནང་ལོགས་ལ་བོད་ལ་རྩོད་ལེན་བྱེད་མཁན་ག་པར་ལྷག་གི་རེད་ལབ་ནི། རེད་བ། འདི་ཁྱེད་རང་ཚོས་བསམ་བློ་གཏོང་རོགས་གྱིས་ཨ་ལབ་ནི། རེད་བ། ཨ་ཁུ་ཨ། རྒྱ་མི་བོད་པའི་སྤྱི་ཚོགས་ནང་ལ་ཡོང་གི་ཡོད། འོ་དེ་འདྲ་འདྲ་བོ་རེད། ཨ་ནི་ཁ་སང་ཁ་ཉིན་དེ་བ་ལ་ང་ཚོ་ག་རེ་མཐོང་སོང་ལབ་ན་ད། སྤེན་པ་ཚེ་རིང་ལགས་ཀྱིས་ཨ་ནི་ད་སྤེན་པ་ཚེ་རིང་ལགས་དང་བཀྲས་མཐོང་ལྷ་སྒྲོན་བཀྲས་མཐོང་། བུ་མོ་ལྷ་སྒྲོན་བཀྲས་མཐོང་དང་ཨ་ནི་ཚེ་རིང་རྡོ་རྗེ། ཚེ་རྡོར་ར་ཚེ་རྡོར་བསྟན་རྡོར། ཁོ་རང་ཚོ་ཚང་མ་གིས་ཨ་ནི་བོད་པའི་གི་འདི་སྒང་ལ་བཤད་ཀྱི་འདུག་ཨ། ཁྱེད་རང་ཚོ་གིས་མཐོང་ཡོད་ས་རེད། དྲ་རྒྱ་ནང་ལོགས་ལ་མང་པོ་ཅིག་བཀྲམས་སོང་ཨ། ད་ག་ནང་བཞིན་བློ་བཟང་སེང་གེ་གིས་མར་རྒྱ་གར་ལ་ཕེབས་ནས་NDTV་ནང་ལ་བཤད་སོང་ཨ། ཕྱོགས་གཅིག་ནས་ལྟ་ན། འདི་གང་ག་ང་ཚོ་ལ་ཕན་གྱི་འདུག་མིན་འདུག་དྲང་པོ་བཤད་ཡིན་ད། ཁྱེད་རང་གིས་ཐུབ་པ་དེ་ཁྱོད་རང་བྱེད། ངས་ཐུབ་པ་དེ་ངས་བྱེད་དགོས། ཁྱོད་རང་བི་ཛི་ཡོད་ན་ངས་ཀྱིས་དེ་ནས་ལས་ཀྱི་བྱེད་དགོས། ངས་ལས་ཚར་ར་ཁྱོད་རང་ངས་ཀྱིས་ཁྱོད་རང་ངལ་གསོ་རྒྱག་དུས་ངས་ལས་ཀ་བྱེད། ངས་ལས་ཀ་ག་རེ་ཟ། ངས་ངལ་གསོ་རྒྱག་དུས་ཁྱོད་རང་ལས་ཀ་བྱེད། འདྲ་ཆགས་པོ་འདུག་བ། ང་ཚོ་བོད་པ་ཨེ་འདྲ་ག་རེ་བྱས་ནས་འགྲོ་ཐུབ་ཀྱི་ཡོད་མ་རེད། རེད་པ། ད་ངས་ལབ་ཡ་འདི་ག་རེ་ལབ་དགོས་རེད་ལབ་ན། ང་ཚོ་གང་ག་མཉམ་དུ་གཅིག་གིས་གཅིག་ལ་རོ། ཕན་ཐོགས་ནས་ལས་ཀ་བྱས་ན་ག་འདྲ་ཡག་པོ་འདུག་ད་ཡོད་མ་རེད། ད་ད་ག་རང་པི་ལེཊ་ཕོམ་ལ། ཁྱོད་དང་ང་། ཁྱོད་ལས་ང་། ཁོ་སྔོན་ལ་ཤོར་གྱི་འདུག་ལབ་ནས་ང་སྔོན་ལ་འགྲོ། ང་སྔོན་ལ་འགྲོ་དང་ང་ཁྱོད་སྔོན་ལ་འགྲོ། ཨེ་འདྲ་བྱས་པ་ཡིན་ན་ང་ཚོ་གང་ག་ལ་གྱོང་རག་གི་རེད་ད་ལབ་ནས། ཧ་གོ་སོང་བ། ང་ཚོ་གང་ག་ལ་གྱོང་རག་གི་རེད། གཅིག་གཉིས་པ་དེ་ནས་རེད་བ། ཁོ་ཚོ་འགའ་ཤས་ཅིག་གིས་ཡང་། ད་འདི་གཅིག་གིས་ཤེས་བསྡད་ཀྱི་འདུག་འདི་ཤེས་མཁན་དེ་ཚོ་མང་པོ་ཅིག་འབྱོར་གྱི་འདུག་ད་དེ་ཚོ་ལ་ཁ་བསུབ་ཡ་ལ་ཡང་ང་ཚོ་གཅིག་བྱེད་དགོས་ས་རེད་བསམ་སོང་ན། ད་ཡང་དེ་ནོར་བ་རེད། ག་ཅི་ལབ་ན་ཁྱོད་རང་ཚོ་ར་གནས་སྐབས་རིང་ང་ཁྱེད་རང་ཚོ་གི་གནས་ཚུལ་དེ་ཚོ་ཨན་ཌར་ཀོན་ཊོལ་བཞག་ཐུབ་ཀྱི་རེད། ཐག་རིང་པོ་རྗེས་ལ་ལྟ་བ་ཡིན་ན་འདི་ཕན་གྱི་མ་རེད། འདི་ཡང་བསྐྱར་བསྐྱར་མ་ནས་ཡར་ལངས་ཡོང་གི་རེད། ག་རེ་བྱས་ལབ་ན་ང་ཚོ་ག་པར་ལྟ་བ་ཡིན་ན་ཧིས་ཊོ་རི་རི་པིཊ་ལབ་ཀྱི་ཡོད་རེད། འདི་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་དཔེ་མང་པོ་རི་པིཊ་ཆགས་ཀྱི་འདུག་ཧིས་ཊོ་རི་རི་པིཊ་དཔེ་མང་པོ་ཆགས་ཀྱི་འདུག་ཁྱེད་རང་ཚོ་གི་ཡག་པོ་བྱས་ནས་ད་ཅི་ངས་ལབ་པ་ནང་བཞིན་ཨེ་ཝེར་ནེས་བཞག་ནས་ཞིབ་འཇུག་བྱས་པ་ཡིན་ན། ཉམས་ལེན་བྱས་པ་ཡིན་ན་ཁྱེད་རང་ཚོ་གི་མཐོང་གི་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་བྱས་ཚར་ཀྱོག་ཚར་ཚར་ཀྱོག་རོ་དྲུད་ནས་རོ་ཁྲི་ཁ་ཀྱོག་གི་དེ་ཚོ་གི་གཡའ་དེ་ཚོ་མི་འདྲ་མང་པོ་ཅིག་ཡར་ལངས་ཡོང་གི་འདུག་ལངས་ཡོང་དུས་སྒང་ལ། དེ་གི་ང་རང་ཚོ་སྤྱི་ཚོགས་འཁྲུག་དང་མ་འཁྲུག་རེད་བ། ཨ་ནི་ཐར་རྒྱུ་དེ་ཚོ་གི་སེམས་པ་ལ་ཡང་བསྐྱར་ཡང་བསྐྱར་ཐར་གྱི་རེད་བསམ་ན། ད་དེ་དུས་དེ་དེ་འདྲ་ཅིག་ལ་སླེབས་ཤག་ཁྱེད་རང་ང་ཚོ་གི་ཁྱེད་རང་ལ་ངས་ཀྱིས་ལྟ། ང་ལ་ཁྱོད་ཀྱིས་ལྟ། ང་ཚོ་གཉིས་ལ་གཞན་པ་གིས་ལྟ་བསྡད་ཤག་ཨ་ནི་ཙིག་སང་ཐམས་ཅད་ཨམ་ཅོག་ཡིན་ལབ་ནས་འོ་དེ་ཡིན་ལབ་ཀྱི་ཡོད། དེ་བྱས་ནས་ང་ཚོ་ཚང་མ་གཟབ་གཟབ་བྱེད་དགོས་དེ་དཔེ་གལ་ཆེན་པོ་རེད། ད་ཚ་ཚ་བ་ཚ་ཚ་བ་རེད། སོ་སོ་ལ་བཟོ་ལྟ་བཟོས་ན་ཡག་པོ་འདུག་ལབ་ནས་འོ་དེ། དེ་འདྲས་ཅིག་ལབ་སྙིང་བྲོ་སོང་དེ། ད་ང་དེ་ལ་དཔེ་མང་པོ་ཅིག་བྲིས་ཤག་དེ་ང་དེ་ཚོ་ཚང་མ་ཀློག་ནས་ཀློག་ཚར་ས་མ་རེད་ཡ། ཨ་ནི་བཤད་ནས་བཤད་ནས་རྫོགས་ས་མ་རེད་ཡ། རེད་བ། ཨ་ནི་ཁ་ཚིག་བསྟན་འཛིན་ཡེ་ཤེས་ཀྱིས་ཡང་བི་ཌིའོ་གཉིས་པ་གཞན་པ་ཅིག་འདུག་བི་ཌིའོ་ད་ག་རང་ནང་ལ་ག་རེ་ལབ་འདུག་ལབ་ན། ཁོ་རང་གི་རྒན་རྩ་ཆེན་པོ་མཁན་པོ་ག་རེ་ལབ་སོང་། ངས་དེ་བྲིས་ཡོད། ངས་ཁོ་རང་གི་པར་བརྗེད་སོང་། ཞིང་ལ་ཕེབས་རེད་ལབ་ནས་རེད་བ། ཨ་ནི་ངས་ཁ་ལོག་འདི་ལ་ཀོན་ཌོ་ལེན་སིས་ཡོད་རེད་བ། ཨ་ནི་ཁོ་རང་གི་དགོན་པ་དང་དགོན་པ་གི་གྲྭ་པ་ཚང་མ་ལོ་ལ་འདི་རྒན་ཞིང་ལ་ཕེབས་པའི་རྒན་གཤེགས་པའི་ཨ་ནི་ཀོན་ཌོ་ལེན་སིས་དཔེ་མང་པོ་ཡོད་ལབ་ནས་རེད་བ། ཨ་ནི་ང་ཚོས་གདུང་སེམས་མཉམ་སྐྱེད་ཡོད་ལབ་ནས་ངས་འདི་ཞུ་ཡ་ཡིན། རེད་བ། ཨ་ནི་འདི་དང་མཉམ་དུ་ཨ་ནི་ངས་ཀྱི་ད་བསྟན་འཛིན་ཡེ་ཤེས་འདྲ་བོ་ཅིག་ཡིན་ན་ཁོས་ཀྱི་གཞི་མེད་སྐྱོན་བརྗོད་སངས་རྒྱས་གནམ་ས་གོ་ངན་འདི་སྐད་ཆ་འདི་རྒན་གྲོངས་སོང་། འདི་དང་མཉམ་དུ་ཡང་གཞི་མེད་སྐྱོན་བརྗོད་དང་སངས་རྒྱས་ཀྱི་ན་བཟའ་མཆོད་མཁན་ལ་ཨ་ནི་མི་དེ་ཚོ་གི་མ་ཡེ་ཁ་ཡོད་དང་ཨ་ནི་སྡུག་ཅག་ལབ་ཀྱི་འདུག་ལབ་ཡ་འདི། ད་ཡང་འདི་བསྟན་འཛིན་ཡེ་ཤེས་ཁྱེད་རང་ཁ་འདི་ཏོག་ཙམ་བདག་པོ་སྤྲད་དགོས་ཀྱི་འདུག་ལབ་ཡ་འདི་ངས་འོ་འདི་ལབ་ཡོད་རེད། ཁྱེད་རང་སྐད་ཆ་གང་ག་སྡུག་ཅག་མི་འདུག་ཡིན་ནའི་སྐད་ཆ་བཤད་སྟངས་ཤེས་ཀྱི་མི་འདུག་ཁོ་རེ། བི་ས། ཁྱོད་སྐད་ཆ་བཤད་སྟངས་ཤེས་ཀྱི་མི་འདུག་སྐད་ཆ་ཉ་དང་ཉ་མོ་གཉིས་སྤྲད་ཡ་མེད་རེད་ལེ། འོ་འདི་བྱས་ནས། དེ་འདྲའི་བྱེད་དུས་གང་ལ་ཨ་ནི་པོ་ལི་ཊིག་སི་ཆགས་ཀྱི་འདུག་བ། ཨ་ནི་ཁྱེད་རང་གིས་མེ་ནི་པུ་ལེཊ་བྱེད་ཀྱི་འདུག་བ་མི་ལ། ད་འདི་དང་ མཉམ་དུ་མཉམ་དུ་སོ་སོ་ག་ས་རང་མགོ་ཐོན་ལ་མ་ཐོན་ལ་ཨ་ནི་མི་གང་ག་གི་སུ་ལ་རོགས་པ་དགོས་ན་ང་ཚོས་བྱེད་དགོས། ཨར་སི་དང་ཅི་ཅི་མ་མ་ཅིག་དང་དེབ་དང་ལབ་ཀྱི་འདུག་མི་དེ་ཚོ་སུ་དང་སུ་ཡིན་ནའི་སོ་སོ་གི་དེབ་དང་མིང་དང་ཁ་བྱང་དང་ག་ལ་ཡིན་རེད། བེང་གི་ཨེ་ཁའུན་ནམ་བར་དང་། སྨན་ཁང་ལ་ཁྱེད་རང་གི་གཟུགས་པོ་ལ་ན་ཚ་འདུག་ག་རེ་ཡག་སྡུག་ག་རེ་ཡོད་ན་མེད་ན་དེ་ཚོ་གང་ག་མི་ལ་བཤད་འགྲོ་ཡ་མ་རེད། ད་མི་དེ་ཚོ་ཡིན་ནའི་ཕར་ཚུར་དྲི་ཡ་མ་རེད། དེ་ཚོ་དཔེ་ཚབས་ཆེན་གྱི་ལས་ཀ་རེད། དཔེ་དེ་ཚོ་ཞེད་སྣང་ཚ་པོ་ཉེན་ཁ་བཅོམ་ཡ་གི་ལས་ཀ་རེད། ཨ་ནི་ང་ཚོ་སྤྱི་ཚོགས་ནང་ལ་ག་འདྲས་འདུག་ལབ་ན་ཁ་ཤས་ལ་སྙིང་གཏམ་བཤད་ན་རེད། སོ་སོའི་གི་སྐོར་ལ་བཤད་ན་རེད། དེ་ཨ་ནི་གཟིམ། ཨ་ནི་ག་ལབ་དགོས་རེད། སོ་སོ་ལ་མ་འགྲིག་དུས་སྒང་ལ་ཨ་ནི་དེ་བརྡ་རྒྱག་གི་འདུག་བ། དེ་བྱས་ནས་གཟབ་གཟབ་བྱས་དཔེ་གལ་ཆེན་པོ་རེད། ཨ་ནི་ཁ་ཤས་ཅིག་དཔེ་ནི་ཌི་དཔེ་སྐོམ་མདོག་ཁ་པོ་སྒོམ། སྐོམ་མདོག་ཁ་པོ་དགོས་མདོག་ཁ་པོ་མེད་ག་དུས་ཡིན་ན། མི་ལ་རྐྱང་རྐྱང་རེ་བ་བརྒྱབ་ན་ག་རེ་ཡོང་གི་རེད་ལབ་ན། ས་ཞིང་སྐམ་ཐག་ཆོད་གི་རེད། རེ་བ་མ་རྒྱབ། ཕ་རྐང་པ་ལ་ལངས་སོ་སོ་གྲུང་བྱེད་ལབ་ཡ་དེ་འོ་དེ་རེད། མི་ལ་རེ་བ་རྐྱང་རྒྱབ། མི་ལ་རེ་བ་རྐྱང་རྒྱབ། ད་རིང་གཅིག་གིས་ཁྱེད་རང་གི་ཁ་ལག་གི་བིལ་སྤྲད་འགྲོ་གི་རེད། སང་ཉིན་གཅིག་གིས་ཁྱེད་རང་གི་དུག་ལོག་གི་བིལ་སྤྲད་འགྲོ་གི་རེད། གནངས་ཉིན་གཅིག་གིས་ཁྱེད་རང་གི་ཁང་པའི་གི་རིན་སྤྲད་འགྲོ་གི་རེད་དེ། རྟག་པར་རེ་ཞིག་འདི་ཚོ་རང་རྩ་ལ་སྐོར་ར་རྒྱབ་བསྡད་དུས་སྒང་ལ་ཁྱེད་རང་ཁོ་ཚོ་ཡིན་ནའི་ཞེ་དྲག་གི་རེད། ཉོབ་གི་རེད། གྲོགས་པོ་གྲོགས་མོ་ཡིན་ནའི་ཉོབ་འགྲོ་གི་རེད། ཁྱེད་རང་ཡིན་ནའི་ཁྱེད་རང་ལ་མཐོང་མེད་ས་ཅིག་ཆགས་ཀྱི་རེད། མི་གི་ཆ་མ་བཞག་ས་ཅིག་ཆགས་ཀྱི་རེད། ཨ་ནི་བེད་སྤྱོད་ལ་ཚུད་ཀྱི་རེད། མེ་ནི་པུ་ལེ་ཤན་ལབ་ན་འོ་འདི་ལབ་དགོས་རེད། ཧ་གོ་སོང་བ། འདི་བྱས་ནས་ཁྱེད་རང་ཚོ་བསམ་བློ་ཡག་པོ་བཏང་རོགས་གྱིས་ལབ་ཡིན། ཧ་གོ་སོང་བ། ཨ་ནི། ཕལ་ཆེར་ཕལ་ཆེར་ད་ག་རང་ཡིན་ས་རེད། ད་ཁྱོད་རང་ཚོས་ཀྱི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དང་སྐུ་ཞབས་རེ་ཚ་གཉིས་ཙ་འདི་ལ་ལ་རོགས་བྱེད་ཨ། ངའི་མཇིང་པ་ལ་ཟིན་ཚར་བའི་རྗེས་ལ་ངས་གློད་ཀྱི་མ་རེད་ད། ག་དུས་ཡིན་ནའི་be ready to get hit ལབ་ནི་མི་འདུག་ག་དུས་ཡིན་ན་ག་དུས་ག་བ་ལ་ག་འདྲས་དེ་ང་གིས་ལྟ་གི་རེད། རོ། ག་དུས་ཡིན་ནའི་get ready ལབ་ནི། དེ་བྱས་ནས་ང་ལ་བརྙས་ཙམ་མ་ཡོང་མ་གཏོགས་ངས་ཞུ་གི་རེད་ད་ལབ་ནི། འོ་འདི་ལབ་ཡ་རོ། ཨ་ནི་མཉམ་དུ་སྐྱེ་དམན་བུ་མོའི་གི་ན་ཚ་དང་ལབ་ན་རེད། སེམས་ཁམས་འཕྲོད་བསྟེན་ལབ་ན་རེད། སྐྱེ་དམན་བུ་མོའི་གི་སྐད་ཆ། ད་ཅི་ག་རེ་བསྟན་འཛིན་བརྩོན་འགྲུས་ཀྱི་ནང་ལ་ནི་དེབ་ཅིག་འདུག་ཨ། དེ་ལ་ཁ་སང་ཁོ་རང་དེ་ཨ་རི་ག་བ་ག་ས་ལ་ཕེབས་འདུག་ཨ། ནང་ལ་དེ་ག་རེ་རེད། བོད་རེད་བ། ནང་བཟོ་མཁན་སུ་རེད། བོད་མི་རེད་བ། བོད་མི་ནང་ནས་ནང་བདག་པོ་རྒྱག་མཁན་སུ་རེད། ཨ་མ་རེད་བ། ཨ་མ་མེད་ན་ག་རེ། ཨ་མ་མེད་ན་པ་ནི་ཀམ་ཅའི་རེད། འདི་ལབ་དུས་སྒང་ལ་ག་རེ་ལབ་དགོས་ལབ་ན་ཨ་མ་མེད་ན་ཚ་ཚ་རེད་ལབ་དགོས་རེད། ཨ་མ་མེད་ས་ནང་འདི་ལ་བཟོ་ལྟ་མེད་རེད་ལབ་དགོས་རེད། ཨ་མ་ལ་གུས་ཞབས་གྱིས། གུས་བརྩི་གྱིས། ད་འདོད་ལབ་ཀྱི་ཡོད། གྲོས་ཚོགས་ནང་ལོགས་ལ་བསམ་བློ་ཡག་པོ་བཏང་ཡ་དེ་གལ་ཆེན་པོ་རེད་འདུག་ད། ང་ཚོ་བོད་ཀྱི་བུ་མོ་ཚོ་ལ། བོད་ཀྱི་བུ་མོ་ཚོ་ལ། ང་ཚོ་གི་ཆོས་ནང་ལོགས་ལ་ཡིན་ནའི་མ་གཅིག་ལབ་ཀྱི་སྒྲོལ་མ་ཡོད་རེད། རྗེ་བཙུན་སྒྲོལ་མ་ཡོད་རེད་ཨ། དཔལ་ལྡན་ལྷ་མོ་ཡོད་རེད། ག་རེ་ཡོད་མ་རེད་ལ་ད་ཨ། རྒྱ་གར་སྐད་ནང་ལོགས་ལ་དུར་ག། སར་སྭ་ཏི། ལག་མི། ཚང་མ་ཡོད་རེད་བ། ད་འདོད་ཁྱོད་ཚོ་གི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ང་ཚོ་གི་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་བུད་མེད་ཚོ་ལ་ཐུབ་ཚོད་བཏང་གི་ཡིན། སྡུག་པོ་བཏང་གི་ཡིན། དེ་ཚོ་གི་སྐད་ཆ་ལ་ཆ་བཞག་གི་མེད་ཨ། ཨ་མ་ཟེར་མཁན་དེ་ནང་གི་ཐབ་ཅིག་རེད། སྔོན་མ་ཁམས་པ་རིན་ཆེན་ལབ་མཁན་ཅིག་ཡོད། ཨ་ཁུ་རིན་ཆེན་ལབ་ནི། ང་སྤུ་གུ་ཡིན་དུས་སྒང་ལ་ཨ་ཁུ་རིན་ཆེན་ལབ་མཁན་ཅིག་ངའི་ནང་ལ་ཡོང་ནི་ཁ་ལག་རྒྱག་ཙེ་ཟ་རྒྱག་ཙེ་བཏུང་འགྲོ་དུས་སྒང་ལ་ག་རེ་ལབ་རེད། རྔ་དང་ན་མོ་ག་རེ་ཟ། རྔ་ན་མོ་རོལ་མོ་གསུམ་ཟ་ར། ག་ཚོད་བརྡུངས་ན་དེ་ཚོད་མཉེས་ཟ། ལྕགས་པ་བཟོ་ལབ་རེད་ཁྱོད། རྔ་འདུག་ཨ། རྔ་ག་ཚོད་བརྡུངས་ན་ར་འདི་ག་སྙན་པོ་ཡོད་རེད་ཟ། སྐྱེ་དམན་དེ་ཚོ་ལ་ག་ཚོད་བརྡུངས་ན་འདི་ག་སྐད་ཆ་སྙན་པོ་འགྲོ་གི་རེད་ཟ། འདི་ནང་བཞིན་རོལ་མོ་ཡ་ག་ཚོད་བརྡུངས་ན་འདི་ག་སྙན་པོ་ཆགས་ཀྱི་རེད་ཟ། ལྕགས་པ་བཟོ་ལབ་ཡིན་ཁྱོད་ཚོ་འདྲ་བོ་ལ་ར། དེ་བྱས་ནས་ང་ཚོ་སྐྱེ་དམན་བུ་མོ་ལ་ཐུབ་ཚོད་བཏང་མཁན་དེ་ངས་བཞག་གི་མེད་ལབ་ཅོ། ང་ཚོ་འདི་སྐད་ཆ་དེ་ང་རང་ཚོ་ད་རིང་གྲོས་ཚོགས་ནང་ལ་ཡིན་ན་རེད། ང་རང་ཚོ་གི་བོད་པའི་གི་སྤྱི་ཚོགས་ནང་ལ་བོད་མིའི་སྒྲིག་འཛུགས་ནང་ལ་ཡིན་ན་རེད། བླུག་རོགས་བྱེད་ཨ་ལབ་ནས། ལབ་ཡ་འདི་ཡིན། ད་ང་དུས་ཚོད་ཞེ་དྲག་མེད། ད་ག་རང་ཡིན། ཨ་ནི་སང་ཉིན་གནངས་ཉིན་ནས་གང་བྱུང་བྱུང་ང་སེམས་པ་སྐྱིད་པོ་བྱས་ནས་མི་འདུག་ལྷོད་ལྷོད་བྱས་ནས་ང་རང་ཚོ་བུད་མེད་སྐྱེ་དམན་བུད་མེད་ང་ཚོ་ཨ་ཅག་བའི་ནི་ལབ་ར། སྲིང་མོ་ཆུང་ང་སྲིང་མོ་རྒན་པ་ཁ་ཅིག་བེ་རི་པྲིན་སི་གི་ལབ་སོང་དེ་ང་བརྗེད་ཤག་དེ་ཚ་ཨ་ནི་ཨ་མ་ཨ་ཅག་ཨ་སུ་ཨ་ནི་མཁའ་འགྲོ་མདའ་མོ་ཚང་མ་ལོག་གི་ཆེད་དུ་ང་ཚོ་འདི་མུ་མཐུད་ནས་བཤད་ཀྱི་ང་ཚོ་འབད་བརྩོན་བྱེད་ཀྱི་ཡིན། ང་ཁ་སང་ནས་ཉ་དང་ཉ་མོ་མ་སྤྲད་ན་ཡག་པོ་འདུག་དྲན་སོང་ར། ག་རེ་བྱས་ནས་ལབ་ན་འདི་ནང་ལོགས་ལ་ང་ཚོའི་བུད་མེད་ཀྱི་སྐོར་ལ་སྐད་ཆ་བཤད་དུས་སྒང་ལ་ང་བུ་མོ་མང་པོ་ཅིག་མཉམ་པོ་སྐད་ཆ་བཤད་དགོས་ཀྱི་རེད་བ། ཡང་ཁོང་ཚོ་གིས་ང་ལ་ཆབ་སྲིད་ནང་ལ་ཁྲིད་ཡིན་ཙང་ངས་ཁོང་ཚོ་གང་ག་དེ་ནང་ལ་ཁྲིད་བཞག་ན་ཁོང་ཚོ་ལ་སྙིང་རྗེ་གི་རེད་བ། དེ་འགན་ངས་འཁྱེར་དགོས་ཀྱི་རེད་བ། དེ་ཡིན་ཙང་ངས་ཀྱི་དང་པོ་ཆབ་སྲིད་མཉམ་པོ་ཡོད་རྒྱུ་དེ་ཚོ་ངས་འདབ་ཏ་བཏང་དགོས་དེ་ཚོ་བཏང་བྱས་ནས་བཞག་ཨ་ནི་ཚུར་སྒང་ལ་ང་ཚོ་བུད་མེད་ཚོ་གི་སྐད་ཆ་དེ་ཚོ་ལག་པ་འཐང་དགོས་བསམས་ར། ད་འདི་ང་ལས་རིམ་དེ་འདྲའི་བྱས་ནས་མུ་མཐུད་འགྲོ་ཡ་ཡིན། ཨ་ནི་ང་རང་ལ་ད་ལྟ་བུད་མེད་དང་ཨ་ནི་བུད་མེད་གཅིག་པོ་མ་རེད། བུ་ཚོ་གིས་དཔེ་རྒྱབ་སྐྱོར་ཡག་པོ་བྱེད་ཀྱི་འདུག་ཁྱེད་རང་ཚོ་གི་ཨ་མ་ལགས་ལ་ཐུགས་རྗེ་ཆེ་ལབ་ཡ་ཡང་བུ་གསེར་ནང་བཞིན་དེ་འདྲའི་ཁ་ཤས་འདུག་ད་བུ་ནོར་བུ་ནང་བཞིན་དེ་འདྲ་འདུག་ད་ལབ་ནི་ང་དཔེ་དགའ་སོང་། སྔོན་མ་ང་ཚོ་ང་ལོ་ཆུང་ཆུང་ཡོད་དུས་སྒང་ལ་ང་ཚོ་ང་ཨིན་ཇི་ཅིག་ཐུག་སོང་། དེ་ག་རེ་ལབ་སོང་ལབ་ན་ཁྱེད་རང་ཚོ་བོད་པ་བུ་མོ་ལ་བོད་པ་བུ་དེ་ཏོག་ཙམ་ལྗིད་ཁོག་ཆེ་ཤག་ལབ། ག་ཅི་ལབ་ན་བོད་པ་བུ་མོ་འདི་འཇོན་པོ། གྲུང་པོ། ལྟོ་གོས་གྲུང་པོ། ཨ་ནི་ལས་ཀ་འཇོན་པོ། ཁ་སྙན་པོ། ཨ་ནི་གཏིང་ཟབ་པོ། བཟོད་སྒོམ་ཚ་པོ། ཨ་ནི་ག་ཅི་ལ་ལྟ་ན་ཁྱེད་རང་ཚོ་བུ་མོ་ལ་ལྟ་སྲོལ་འདུག་ཡིན་ནའི་ཁྱེད་རང་ཚོ་བུ་མོ་དང་བུ་དེ་འདྲ་བྱས་ནས་འགྲན་བསྡུར་བྱས་པ་ཡིན་ན། ཁྱེད་རང་ཚོ་བུ་མོ་དེ་ཚོ་ལ་བོད་པ་བུ་དེ་ག་ལབ་དགོས་རེད། ཀམ་པར་གི་ཡ་ལས་བྱ་དེ་ཉུང་དྲགས་ཤག་ལས་བྱ་དེ་འདྲ་འདྲ་བོ་ཅིག་ལབ་སོང་ར། ཡིན་ན་ཡང་ང་ཚོ་བོད་པ་བུ་མོ་བོད་པ་བུ་རང་འདོད་པ་བྱེད་ཀྱི་རེད་བ། དྲང་པོ་བཤད་ན་ང་ནི་ང་རང་བོད་པ་བུ་འདོད་པ་བྱེད་ཀྱི་ཡོད་ད། ང་འདི་དབྱིན་ཇི་དང་རྒྱ་གར་དང་ནག་རིགས་དང་སྣ་ཁུག་ཙོག་ཙོག་དང་མིག་ཆེན་པོ་ག་ཚོད་ཡོད་ན་ཡང་རེད། ང་འདི་ལབ་ཀྱི་མེད་ད། ཡང་ངས་རེ་སིསི་སྐད་ཆ་བཤད་ཀྱི་མེད་ད། ང་རང་ཚོ་བོད་པ་ཕོ་གསར་རང་སྙིང་རྗེ་པོ་མཐོང་གི་འདུག་ཡིན་ནའི་བཟོ་ལྟ་དེ་བཟོ་དགོས་འདུག་ང་དེ་དྲན་གྱི་ཡོད་མི་འདུག་ཨ་ནི་འདི་ཡིན་དུས་སྒང་ལ་ད་ཕྱི་རྒྱལ་ཁབ་ཀྱི་མི་གིས་དེ་འདྲའི་ལབ་ཀྱི་འདུག་ལབ་དུས་སྒང་ལ་བློ་དཔེ་ཕངས་ཀྱི་ཡོད་མི་འདུག་ད་དང་པོ་ད་རིང་འདི་པ་ལ་ངས་ཁ་སང་སྐད་འབོད་རྒྱག་ནས་སོང་པ་བོད་པ་ཕོ་གསར་དེ་འདྲའི་མང་པོ་ཅིག་གིས་རྒྱབ་སྐྱོར་ཐང་སྟེང་སྒང་ལ་བྱས་སོང་། ལའིབ་སྒང་ལ་བྱས་སོང་། བི་ཌི་ཡོ་པོ་སི་ཊི་ག་བ་ག་ས་ལ་བྱེད་དུས་སྒང་ལ། ཁྱེད་རང་ཚོ་གི་ཨ་མ་ལགས་ལ་ཐུགས་རྗེ་ཆེ་ལབ་ཡིན། དངོས་གནས་ཨ་མ་ལགས་དེ་ཚོ་དཔེ་བཀའ་དྲིན་ཆེ་སོང་ཨ་ལབ་ཡིན་ངས། རེད་བ། ཨ་ནི་ཁྱེད་རང་ཚོ་གི་ཨ་མ་ལགས་དང་ཨ་མ་ལགས་ཀྱི་གཡས་གཡོན་ལ་ཡོད་མཁན་དེ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཐུགས་རྗེ་ཆེ་ལབ་ཡིན། ང་ཚོ་འོ་འདུག་སེ་ནས་ད་སྐྱེ་དམན་བུད་མེད་ཀྱི་སྐོར་ལ་ང་ཚོ་འདུག་སེ་འགྲོ་ཡ་ཡིན། ཁྱེད་རང་ཚོ་གང་མང་མང་འཇོན་བྱེད་ཀྱི་ན་བྱེད་རོགས་བྱེད། ང་ཚོའི་སྙིང་གི་སྐད་ཆ་ཚོ་མ་བཤད་ནས་མ་གཙང་མ་བཟོ་དགོས་ན་བཟོ་ཡ་ཡིན། ཧིལ་བྱེད་ཡ་ཡིན། ཡར་བཏང་ཡ་ཡིན། སྤྱི་ཚོགས་གཙང་མ་བཟོ་ཡ་ལས་དེ་གྲོས་ཚོགས་ལ་གཅིག་པོ་མ་གྲོས་ཚོགས་ཀྱིས་ག་རེ་བྱེད་ཀྱི་འདུག་འདི་བྱེད། ང་ཚོ་གིས་ག་རེ་བྱེད་ཐུབ་ཀྱི་འདུག་ང་ཚོས་བྱེད། རེད་བ། གྲྭ་པ་དང་ཨ་ནི་ལ་ཆོས་ལ་ཁོ་རང་ཚོ་གིས་ག་རེ་བྱེད་ཐུབ་ཀྱི་འདུག་ཁོ་རང་ཚོས་བྱེད། ཨ་ནི་འདི་ལ་ག་ལབ་ཀྱི་རེད། ཞབས་བྲོ་འདྲེ་མོ་ཞབས་བྲོ་ཆི་ཏི་ཆི་ཏི་ཕྱི་ལ་འདྲེ་མོ་རྒྱབ་ཤོག་ཞབས་བྲོ་ཟུར་ཏི་ཟུར་ཏི་ཟུར་ལ་འདྲེ་མོ་རྒྱབ་ཤོག་ནང་བྲོ་ཡི་མཆོད་པ་འདུག་སེ་བྱས་ནས་ཕུལ་དགོས་ལ་སྙིང་རྗེ་ད། འོ་ཨེ་འདྲ་འདྲ་བོ། ད་ད་ལྟ་ཡང་བསྐྱར་གྱི། བྱ་ཐང་མགོ་བསྐོར་བའི་རྟ་རྒན་འདི་ས། རྒན་ར་ཚ་ཡོང་དུས་མི་ལ་ཚོང་ས་ར། ཨ་ནི་ཤ་ཆེ་ཆུང་ཟེར་བཞིན་གྲི་ཤོ་འདར། གོང་ཆེ་ཆུང་ཟེར་བཞིན་ཁ་ཤོ་འདར་ལས་དེ་དེ་གི་བཟོ་ལྟ་དེ་མ་བྱེད་ཨ། དཔེ་བློ་ཕམ་གྱི་འདུག་ད་གོ་བ་དཔེ་ཡག་པོ་བླུགས་ཡོད། དེ་དམིགས་བསལ་གྱི་སྤྱི་འཐུས་ནང་གི་45། ཁྱེད་རང་ཚོ་རེ་རེ་གཉིས་གཉིས་ཀྱི་ཨམ་ཅོག་ནང་ལ་ཡིན་ད། ཐུགས་རྗེ་ཆེ།